རང་གི་དོན་དང་གི་དེ་ཆ་ཚང་དག་བྱས་ཟིན་པའི་རྗེས་ལ། བླ་མས་གསུངས་བཞག་པའི་དོན་དེ་རྣམས་རང་གིས་ཀྱང་བྱས་པའི་རྗེས་ལ་དེ་མྱོང་བ་ཐོབ་པ་ཡིན་པ་ཡིན་ན། དེ་ནས་ཅིག་གི་ལག་ལེན་དང་གི་དེ་གཏན་ལ་མར་འབེབས་ཐུབ་དགོས་པ་རེད་བ། འོ་ད་དེ་བྱས། ཆོས་ཉན་དོན་པོ་སྤངས་བྱས་ནས་ད་ཆོས་དོན་དུ་གཉེར་ནས་རང་གི་ཇི་ལྟར་ནས་ད་འདོད་པ་མང་པོ་ཡོད་རེད། ད་འདོད་པ་དེ་ཆགས་སེམས་ཀྱི་འདོད་པ་དེ་ཡིན་གྱི་རེད། འདི་ན་འདོད་པ་ཇི་ལྟར་ནས་མཚམས་མཚམས་ང་ཚོས་འདི་འདྲ་ཡིན་དགོས་རེད་བ། ཅིག་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡས་དག་གི་རང་ཉིད་ལ་འདོད་པ་ཡོད་པ། འདོད་པ་འདི་ཚོ་ཇི་ལྟར་ནས་ཡང་འདོད་པ་དེ་ཡང་ཆགས་སེམས་ཀྱི་འདོད་པ་རེད་ཟེར་བྱས་ན་མཐའ་གཅིག་ཏུ་ཏུ་ལབ་ཐུབ་ཀྱི་མ་རེད་བ། འོ་ད་འདི་ཆགས་སེམས་ཟེར་བྱས་ན་ད་ནད་པའི་དོན་དུ་ད་ཅིག་གི་ངས་སྨན་འདི་སྤྲད་པ་ཡིན་པ་ཡིན་ན་དེ་ནི་ཕི་ནས་ཇི་ལྟར་ནས་ང་ལ་ག་རེ་སྤྲད་ཀྱི་རེད་ཟེར་སོ་རུབ་ནས། འོ་ད་དོ་ཚིག་སོ་རུབ་དོ་ཚོ་སྤང་དགོས་རེད་ཟེར་བྱས་ནས། དེ་ནི་ལུས་དུལ་བ་དགོས་ཀྱི་རེད། བཟོ་ལ་མཁས་པ་ཟེར་ནས་ད། འདི་གི་ནང་ལ་བཀོད་ཡས་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་ལུས་གནད་འགག་འདྲ་པོ་ཆ་བཞག་པ་ཡིན་ན་ལུས་ཀྱི་འདི་བཟོ་དགོས་ཅིག་གི་དཔྱད་པ་ཁོ་རང་བཟོ་དགོས་པ་རེད། ཅིག་གི་སྐྲ་ཁྱད་མཚར་དེ་འདྲ་གཏུབ་པ་ཡིན་པ་ཡིན་ན་སྐྲ་དེ་ཅིག་ཆ་བྱད་ཅིག་ད་ནས་འཛོམས་པ་ཅིག་གཏུབ་དགོས་པ་རེད། དུག་ལོག་གོན་ཡས་འདྲ་པོ་ཡིན་པ་ཡིན་ན་དུག་ལོག་གོན་ཡས་དང་གི་དེ་ཁྱད་མཚར་འདྲ་པོ་ཆགས་བསྡད་པ་ཡིན་ན། མི་ཆོས་དང་མ་མཐུན་པ་ཅིག་ཆགས་བསྡད་པ་ཡིན་པ་ཡིན་ན་ཡང་དུག་ལོག་དང་གི་དེ་ཕར་བཞག་དུག་ལོག་ཅིག་ད་ནས་ཅིག་མི་དང་མཐུན་པ་འདྲ་པོ་ཅིག་ག་རེ་གོན་དགོས་ཀྱི་འདུག་གས། འོ་ད་ད་གི་དེ་ད་ཅིག་གི་ལུས་ཀྱི་འཁྱེར་སོ་ཡིན་པ་ཡིན་ན་ཅིག་གི་ཏྲེ་བོ་དང་གི་རྐང་པ་བཞག་བསྡད་བསྡད་པ་མ་ཡིན་པ་བྱས། འོ་ད་དོ་ཚིག་ཡིན་པ་ཡིན་ནས་དང་པོ་བསྡད་དུས་ཁོ་རང་ནས་ཞི་ཞིང་དུལ་བ་འདྲ་པོ་ཅིག་བསྡད་དགོས་པ་རེད། འོ་ད་འདུག་བྱས་ནས་བསྡད་དགོས་ཡོད་ས་རེད། དེ་ནས་འགྲོ་ལ་བྱང་སེམས་ཞི། བརྙས་མེད་གཞན་གྱི་དོན་ལ། གཞན་གྱི་དོན་ལ་གཡོ་བ་མེད་པ། ཅིག་གི་རང་གི་དོན་དག་ཡིན་པ་བསམ་པ་དང་གི་དེ་དགོས་ཀྱི་རེད་བྱས་ནས། མདོར་ན་དེ་ནི་ཞི་ཞིང་དུལ་ལ་ནི་དང་བ་འདྲེན་པ་ཞིག་ནི་ངེས་པར་དུ་དགོས་པ་སྣང་བྱས་ནས། ད་འདི་ད་ལུས་ཀྱི་ཁྱད་ཆོས་འདྲ་བོ་དེ་འདི་འདྲ་ཞིག་དགོས་ཀྱི་ཡོད་ས་རེད། ད་དེ་ལ་སྨན་གྱི་ནང་ལ་ཡང་འདི་འདྲ་ཞིག་འདུག་ཨ། ད་སྨན་གྱི་ད་ལྟ་གོང་ལ་ཞུས་ཟིན་པ་རེད། གོང་ལ་ཞུས་ཟིན་པ་རེད་དེ། དེ་ལ་གཉེན་པོ་འདུས་པའི་འགྲེལ་བྱེད་ཁ་ཅིག་གིས་འདི་འདྲ་ཞིག་སྦྱར་འདུག་ཨ། རྒྱུ་དང་རྩ་དང་སྦྱར་བ་དང་། བྱིན་གྱིས་བརླབ་པའི་ཆོ་ག་ཤིས། སྐྱེས་པ་སྐྱེ་ལྡན་དུས་སུ་སྨིན། ཡན་ལག་མ་ཡིན་ཡོན་ཏན་བཞི། རྣམ་གྲངས་ངོ་བོ་བང་མཛོད་དང་། འདུ་བའི་མཐུ་དང་ཕུན་ཚོགས་བཞི་ལ་སོགས་པའི་ད་སྨན་གྱི་ཡོན་ཏན་དང་གི་དེ་ཆ་ཚང་ལྡན་དགོས་དགོས་པ་རེད། གཅིག་གིས་ད་བཤད་སྟངས་འདྲ་བོ་གཅིག་ང་ཚོས་གཅིག་གིས་ཡན་ལག་16་ལྡན་ན་གསོ་བ་ལ་ཟེར་ནས་གསུངས་ཡོད་རེད་བ། གཉེན་པོ་འདུས་པའི་འགྲེལ་བྱེད་ཁ་ཅིག་ནང་ལ་དེ་ནི་སྨན་ལ་ཡོན་ཏན་16། ནད་གཡོག་ལ་16། དེ་ནི་སྨན་པ་ལ་16་བྱས་ནས། འོ་ད་དེ་འདྲ་འདྲ་བོ་བྱས་ནས་ཕལ་ཆེར་16་16་འདྲ་བོ་བྱས་ནས་ཡང་ཁ་ཤས་ཉུང་གི་ཡོད་ས་ཡོད། གཅིག་གིས་འདི་གི་ནང་ལ་ད་རྒྱུ་ཅི་ད་ནས་ག་རེ་ཡིན་པ་ཡིན་ན་ལས་གཅིག་གིས་སྨན་གྱི་བཟོ་ཡས་ཀྱི་རྒྱུ་དང་དེ་ཚོ་ཆ་ཚང་འཛོམས་དགོས་དགོས་པ་རེད། དེ་ནས་རང་གི་མ་གཅིག་གི་སྨན་དང་གི་དེ་གའི་སྦྱར་སའི་གཞི་དེ་དེ་ནས་རྩ་དང་གཅིག་གི་ཆུ་དང་དེ་ནད་རྟགས་ལ་བལྟས་ནས་དེ་ནས་སྦྱར་ཡས་དང་གི་དེ་བྱས། དེ་བྱིན་གྱིས་བརླབ་པའི་ཆོ་ག་ཤིས་བྱས། བྱིན་གྱིས་བརླབ་པ་ཟེར་བཤད་པ་ཡིན་པ་ཡིན་ན་ད་འདི་འདྲ་ཡིན་དགོས་པ་རེད་བ། ཇི་ལྟར་ནས་ང་ཚོས་མཚམས་མཚམས་སྨན་སྒྲུབ་སྨན་སྒྲུབ་བྱས། དེ་ནས་སྨན་གྱི་རྒྱུ་རྩ་ཆེན་པོ་ཡིན་པ་དང་གི་དེ་གཞི་སྒྲུབ། དེ་གི་སྟེང་ལ་དེ་ནི་ཅིག་གི་སྨན་ལ་སྨན་སྒྲུབ་བྱས་སོང་ན་དེ་ནི་སྨན་གྱི་ནུས་པ་ཁོ་བོའི་ཅིག་གི་དམིགས་བསལ་ཐུན་མོང་མ་ཡིན་པ་ཅིག་ཐོན་ཡོང་གི་ཡོད་པ། འོ་ད་དོ་ཚིག་རེད་དོ་ཚིག་རེད། ང་ཚོས་མཚམས་མཚམས་ཁྱུང་ལྔ་དོ་ཚོ་ལས་ཅིག་གི་ཁྱུང་ལྔ་གཤོག་པ་ཅན་སོང་ཡོང་ཟེར་བ་དེ་འདྲ། དེ་གུར་གུམ་གུར་ཁྱུང་དོ་ཚོ་ལས་ཅིག་གི་སྨན་འདྲ་མ་འདྲ་བཏང་གི་ཡོད་པ། ཅིག་གི་དོན་ལ་དེ་ནི་དོན་ལ་དེ་གུར་གུམ་བྱ་གཏོར་ཡིན་ཟེར་ཟེར་བ་དེ། ཅིག་གི་སྨན་ཁོ་རང་ལ་མིང་བཏགས་སྟངས་དང་དེ་ཚོ་ལས་ཁྱད་པར་ཞེ་པོ་ཡོད་པ། འོ་ད་དེ་ཚོ་ཅི་ལྟ་ནས་བྱིན་གྱིས་རློབ་པ་ཟེར་བྱས་ན་འོ་འདུག་སེ་རེད། ད་སྐྱེས་པ་སྐྱེ་འབྲས་ཟེར་བྱས་ནས་ད་སྐྱེས་པ་ད་གའི་ཅིག་གི་བསིལ་སྨན་བསིལ་སར་སྐྱེས་པ་དང་དྲོད་སྨན་དྲོད་སར་སྐྱེས་པ་ཟེར་བྱས་ནས། སྨན་ནུས་པ་ཆེ་ཡོད་རེད། ད་དེ་ཚོ་རེད། དེ་ཚོ་ཅིག་གི་སྐྱེ་ས་དེ་སྨན་ནུས་པ་བསིལ་པོ་ཡིན་པ་གང་ཞིག་ཡུལ་རྒྱ་གར་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཅིག་གི་སྨན་ཁོ་རང་ཡང་ནུས་པ་ཆུང་བ་ཡོད་རེད་བ། ཅིག་གི་ཡང་སྨན་དྲོད་སྨན་འདྲ་པོ་དགོས་ཡོད་པ་བྱས། དྲོད་སྨན་འདྲ་པོ་དགོས་ཡོད་པ་བྱས། དྲོད་སྨན་དེ་སྐྱེ་ས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་རུ་འདྲ་སྐྱེས་བསྡད་པ་ཡིན་པ་ཡིན་ན་ཡང་ཅིག་གི་ཁོ་སྐྱེ་སའི་ངོས་ནས་ཅིག་གི་ནུས་པ་ཆུང་བ་ཡོད་རེད་བ། ད་འོ་དེ་འདྲ་སོང་དུས། སྐྱེས་པ་བྱས། ད་གའི་སྐྱོན་དང་མ་བྲལ་བ་ཟེར་ན། སྐྱོན་དང་མ་བྲལ་དགོས་པ་རེད། སྐྱེ་ཡས་དང་གི་དེ་ཡར་སྐྱེས་ཡོང་པ་ཡིན་པ་ཡིན་ན་སྐྱེ་ཡས་དང་གི་དེ་སྤྱིར་བཏང་ནས་ཚ་སྟོབས་དང་དེ་ཚོ་ཤུགས་ཆེན་པོ་ཡག་པོ་ཡོད་པ་བྱས། ཁ་ཤས་མིན་ན་ཡར་སྐྱེས་ཡོང་དུས་ནས་ཅིག་གི་སོན་ཁོ་རང་ལ་སྐྱོན་ཞུགས་མགྱོགས་སུ་རབ་བྱས། ཕྲ་པོ་ཕྲ་པོ་སྐྱེས་བསྡད་མགྱོགས་སུ་རབ་འདི་འདྲ་མ་ཡིན་པ་ཅིག་དགོས་ཀྱི་ཡོད་ས་རེད་བ། ཡན་ལག་མ་ཉམས་ཟེར་ནས། སྐྱེས་པ་སྐྱེས་འབྲས་དུས་སུ་སྨིན་པ་ཟེར་ནས་ཤེས་དགོས་རེད། ད་དེ་གཅིག་གི་སྨིན་ཡས་ཀྱི་དུས་ཚོད་འདྲ་པོ་ཅིག་ཡིན་པ་ཡིན་ན་ཁོ་གཅིག་གི་དཔྱིད་ཀ་མེ་ཏོག་ཤར། སྟོན་ཁ་ཅིག་ད་ནས་འབྲས་བུ་ཁོ་འདོན་དགོས་ཀྱི་རེད་བ། འོ་ད་དེ་འདྲའི་འདྲ་པོ་ཅིག་དགོས་ཀྱི་ཡོད་ས་རེད། དུས་སུ་སྨིན་བྱས། ཡན་ལག་མ་ཉམས་ཟེར་ན་ད་གཅིག་གི་ད་གའི་གཅིག་གི་སྨན་མར་བཏང་ཡོང་དུས་རྩ་བ་ཡིན་པ་ཡིན་ན་རྩ་བ་དུམ་བུར་ཆད་པ་དེ་འདྲ་མ་ཡིན་པ་བྱས། ང་ཚོས་དེ་འདྲ་ཡོང་གི་འདུག་ཨ། མཚམས་མཚམས་བཙན་དུག་དང་ཏོག་ཙམ་ཅིག་ད་ནས་བཏང་ཡོང་དུས་བཙན་དུག་ཏོག་ཙམ་ཞོག་ཡས་ཏོག་ཙམ་ཅིག་ད་ནས་མར་གཞུང་ཞག་བཏང་ནས་བཏང་དགོས་ཀྱི་འདུག་ཨ། གཞུང་ཞག་བཏང་ནས་མ་ཡིན་པ་ཡིན་ན་ང་ཚོས་ཅིག་ད་ནས་འབྲས་བུའི་སྨན་གྱི་རིགས་ཏོག་ཙམ་ཡིན་པ་ཡིན་ན་རེད་ད། འབྲས་བུའི་སྨན་གྱི་རིགས་ཏོག་ཙམ་ཡིན་པ་ཡིན་ན་གཅིག་གི་ཁོ་རང་སྨན་རྩ་བ་ཏོག་ཙམ་བཏང་དུས་རེད་ད། རྩ་བ་མཐིལ་མི་གི་ལ་གཅིག་ཤུགས་ཆེན་པོ་མར་ཟག་འགྲོ་གི་ཡོད་དེ། ནུས་པ་ཆུ་ཁམས་མར་ཐིམ་ཡོང་དུས་གཅིག་གི་དུག་ཤས་ཆེ་བ་གཏོང་མཁན་དེ་རྩ་བ་ཁོ་རང་ལ་མར་ཟག་གི་འདུག་བ། རྩ་བ་ཁོ་རང་ལ་ཟག་གི་ཡོད་དུས་ང་ཚོས་ཅིག་ད་ནས་འབྲས་བུ་ཁོ་རང་མར་གཅིག་གི་སོ་སོ་ལ་རག་པའི་རྗེས་ལ་དེ་བཏུ་ཡས་འདྲ་པོ་ཞིག་ཡིན་པ་ཡིན་ན་འདི་འདྲ་སེ་མ་གཏོགས་བྱས་གཞུང་ཞག་ལ་འདུག་སེ་བཏང་ཡོང་པ་ཡིན་ན་དེ་ནི་དུག་གི་ནུས་པ་ཏོག་ཙམ་ཡིན་པ་ཡིན་ན་ཁྱོན་ཡོངས་ལ་ཆ་སྙོམས་འདྲ་པོ་ཞིག་བསྡད་བསྡད་ཀྱི་འདུག་བ། འོ་ད་དེ་འདྲས་གཅིག་གི་དེ་དགོས་ཀྱི་ཡོད་ས་རེད། ད་ཡན་ལག་མ་ཉམས་པ་ཟེར་བཤད་བསྡད་དུས་གཅིག་གི་བཏང་དགོས་ཀྱི་ཡོད་པ་ཡིན་ན་རྩ་བ་བཏང་གི་ཡོད་པ་ཡིན་ན་རྩ་བ་བཏང་གི་དེ་གཅིག་གི་མ་ཆད་པ་ཏོག་ཙམ་དགོས་ཡ་རེད། དེ་ལོ་ཏོག་མེ་འབྲས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་མེ་ཏོག་མེད་པའི་ཟེར་བ་དེ་རེད། འོ་ད་ཏོག་ཙམ་ཡིན་པ་ཡིན་ན་དེ་ཡན་ལག་ཉམས་འགྲོ་གི་རེད། འོ་ད་ཏོག་ཙམ་དགོས་ཡོད་ས་རེད། རྣམ་གྲངས་ངོ་བོ་བང་མཛོད་བྱས། ད་ངོ་བོ་གཅིག་གི་བསིལ་སྨན་བསིལ་སར་སྐྱེས་པ་དང་དྲོད་སྨན་དྲོད་སར་སྐྱེས་པ། ད་བང་མཛོད་བྱས། དེ་འདུ་བའི་ཐོག་དང་ཕུན་ཚོགས་གཞི་བྱས་ནས་ད་བང་མཛོད་ལབ་ཡས་དེ་ཅིག་ད་ནས་གཅིག་གི་སྨན་བཟོ་ཡས་ཀྱི་གཅིག་བང་བྱས་པ་རེད་བ། མཚམས་མཚམས་ང་ཚོས་སྨན་ཅིག་ད་ནས་འདེད་ཡས་ལས་སྲང་ལ་འདེད་ཡས་ཅིག་དང་ཁ་ཤས་ཅིག་ད་ནས་གཅིག་སྦར་བརྒྱབ་ནས་འདི་བྱས་ཞེས་པ་རེད་བ། ད་ཏོག་ཙམ་རེད་ཏོག་ཙམ་རེད། དེ་འདུ་བའི་ཐོག་དང་ཕུན་ཚོགས་གཞི་བྱས་ན་ད་འདུ་བ་ཡིན་པ་ཡིན་ནའི་ལས་གཅིག་གི་ང་ཚོས་འདུ་སྟངས་འདྲ་བོ་དེ་མེ་ཏོག་དགོས་འདུག་བྱས། ལོ་མ་ལ་དེ་ནས་སྟེར་བ་ངར་པ་བྱས། གཅིག་གི་པགས་པ་དེ་ཤུན་པ་དེ་དུག་ཡིན་ཟེར་ན་ཤེས་དགོས་རེད། འོ་ད་དེ་ཚོ་འདུ་ཡས་དང་དེ་ཚོ་ཕུན་ཚོགས་གཞི་དེ་དགོས་ཀྱི་ཡོད་ས་རེད། འོ་ད་ད་གིན་འདི་གསུངས་པ་སྨན་སྦྱོར་གྱི་ལམ་ནས་གོང་དུ་སྨན་ལ་ཡོན་ཏན་འདི་དག་ལྡན་དགོས་པ་མ་ཟད་སྨན་སྤྱི་ལ་དེ་ཁུ་བ་དང་ཕྱེ་མ་རིལ་བུ་ལྡེ་གུ་སྨན་མར་ལ་སོགས་པའི་འོ་ད་ཆོ་ག་མང་དུ་སྦྱར་དུ་བཏུང་ན། ཁ་སྤོས་ཀྱིན་བཏང་བས་ནད་པ་སུན་མི་འབྱུང་ལ་བྱས་ནས། ཁ་སྤོས་ཀྱིན་ཅན་བཏང་དགོས་རེད། ཡང་ཁ་ཤས་འདི་འདྲ་ཡོང་གི་འདུག་ཨ། དེ་ཚོ་ཅིག་ད་ནས་སྨན་པས་མ་ཤེས་པ་ཡིན་པ་ཡིན་ན་རེད་ད། ཁ་ཤས་སྨན་ཟ་དུས་ཁོ་རང་ནས་རེད་ད། ད་ཊི་བི་སྨན་ཟེར་བ་འདི་འདྲ་ཡིན་པ་ཡིན་ན་རེད་ད། ཊི་བི་གི་ནད་པ་བྱས་དེ་ལ་སྨན་འདྲ་བོ་ཞིག་ཟ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་རེད་ད། སྨན་འདི་རེད་ད་ཟེར་བྱས་པ་ཡིན་པ་ཡིན་ན་སྐྱུག་པ་སྐྱུག་ཡོང་ཡས་དེ་འདྲ་འདུག་ཨ། དེ་ཚོ་ཡིན་པ་ཡིན་ན་སྦས་བྱས་བཏང་དགོས་ཀྱི་རེད། ཡང་ཁ་ལག་དང་མཉམ་དུ་སྤྲད་ཡག་ཟེར་བ་འདི། ཡང་ན་ཅིག་ད་ནས་སྨན་རིལ་བུ་ཟེར་བ་འདི་བཏང་གི་ཡོད་པ་ཡིན་ན་ཕྱེ་མ་འདྲ་བོ་བཟོས་ཏེ་ཁ་ལག་མཉམ་དུ་སྤྲད་བཏང་ཡག་ཟེར་བ། ཡང་ན་སྐོམ་དང་མཉམ་དུ་སྤྲད་གཏོང་ཡག་ཟེར་བ་དེ་ཚོ། འོ་ད་དེ་ཚོ་ཟེར་བ་དེ་ཚོ་ཁ་སྤོས་ཀྱིན་སྤོས་ཀྱིན་བཏང་ཡག་ལབ་ཡ་དེ་ཅིས་མ་འཕྲོད་པ་ཡིན་པ་ཡིན་ན་ཅིག་བཏང་ཆོག་ཆོག་ཡོད་པ་དེ། ཅིག་ང་ཚོས་ཕྱེ་མ་ཅིག་བཟོས། ཅིག་ཐང་ཅིག་བཟོས། ཕྱེ་མ་ཅིག་བཟོས། རིལ་བུ་ཅིག་བཟོས། འདང་གི་དེ་དུས་གཅིག་ལ་མཉམ་དུ་འདུག་སར་བཟོས་བཞག་པ་ཡིན་པ་ཡིན་ན་ཁོ་བཟོ་ཐུབ་ཀྱི་ཡོད་རེད་བ། འོ་ད་དེ་ཚོ་རེད་དེ་ཚོ་རེད། ནད་པ་སུན་མི་འབྱིན་ལ་ནད་སྟེང་དུ་རྣོ་བར་འགྱུར་བའི་དགེ་མཚན་ལྡན་པ་མ་ཟད། བློ་འདྲི་བད་ཀན་འཕེལ་ཟད་འཁྲུགས་གསུམ་གྱི་རྣམ་གཞག་ངོས་ཟིན་པའི་ཐོག་དགོས་མཁོའི་སྨན་རྣམས་མ་ཚང་བ་དགོས་པ་ནི་ནད་གསོ་བའི་ཆ་རྐྱེན་ནམ་མཐུན་རྐྱེན་མེད་དུ་མི་རུང་བ་ཞིག་ཡིན་ནོ་བྱས་ནས་འདི་གསུངས་བཞག་འདུག་ད་སྨན་གྱི་དེ་འདྲ་བ་རེད་ཤག་ད་ཆ་བྱད་དེ་ལ་རེད་ཤག་ད་ཆ་བྱད་དེ་ཅིག་གི་ཡིན་ན་མ་ཅིག་གི་བཤད་ཡིན་དུས་ཟུངས་བཏབ་པའི་ཆ་བྱད་14་བྱས། རྐང་པ་དྲུག་བྱས། རྩ་བུ་དྲུག་བྱས། ཐུར་མ་དགུ་བྱས། ཕྲན་བུའི་ཆ་བྱད་21་བྱས། འོ་ད་འདི་གས་བསྡོམས་པ་དེ་56་དེ་ཚང་བ་དགོས་ཤིང་བྱས། ད་འདིས་མ་ཚད་དེ་ནི་ཞོར་ལ་དེ་ནི་ང་ཚོས་འདི་འདྲ་དགོས་ཀྱི་ཡོད་རེད་བ། བྱིས་པ་བཙས་ཚར་བའི་རྗེས་ལ་དེ་ནི་ཅིག་གི་བྱིས་པའི་ཅིག་གི་ལྕེ་ལ་ཧྲིལ་ཡིག་སྦྱར་ཡ་ལ་སོགས་པ། འོ་ད་དེ་བྱས། སྨན་གྱི་ཐུར་མ་བྱས། དེ་ར་བྱས། དེ་ནི་བུམ་པ་བྱས། འོ་ད་མདོ་རྩའི་རིགས་ལ་སོགས་པ། མདོར་ན་སྤྱིར་བཏང་ནས་ད་འདི་འདྲ་ཡོད་པ། སྨན་པའི་ཆ་བྱད་དེང་སང་ཏོག་ཙམ་ཡིན་པ་ཡིན་ན་དེ་སེང་ལྡེང་གི་ཚུགས་རྒྱག་ཡ་ལ་སོགས་པ། ད་མདོ་རྩའི་གནད་འགག་ཆགས་ཀྱི་ཡོད་རེད་བ། ང་ཚོས་ཅིག་གི་ཚུགས་རྒྱག་ཡ་འདྲ་པོ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ཚུགས་ཁོ་རང་ལ་ཡོན་ཏན་བཤད་ཡ་ཡོད་རེད། ཚུགས་ཁོ་ཡོན་ཏན་བཤད་ཡ་ཡོད་དེ། དེ་ཚུགས་ཁོ་རང་སྤྱིར་བཏང་ནས་སྔོན་ལ་ཚུགས་བརྒྱབ། ཚུགས་བརྒྱབ་ཚར་བའི་རྗེས་ལ་དེ་ནི་ཚུགས་དེ་གས་ཕན་གྱི་ཡོད་པ་ཡིན་པ་ཡིན་ན་དེ་མེ་བརྒྱབ་ནས་ཕན་གྱི་རེད་བ། ཁོ་ཕན་ཡིན་པ་གཞི་གྲུབ་པ་རེད། འདི་གཅིག་བྱས། ཡང་ཁོ་རང་ན་ཚ་སོ་སོ་སོ་ལ་གཅིག་གི་བསམ་བློ་བཏང་ཡོང་དུས་རེད་ད། ཚུགས་དེ་ཡང་དེ་རླུང་གི་ན་ཚ་ཡོད་པ་དེ་ཚོ་ལ་ཚུགས་དེ་ཨ་གར་གྱི་ཚུགས་བརྒྱབ་རེད་བ། ཨ་གར་གྱི་ཚུགས་བརྒྱབ། དེ་གཅིག་གི་ཡང་པུས་མོ་ནང་ཡན་དང་དེ་ཚོ་རེད། དེ་ཚོ་ཡིན་པ་ཡིན་ན་དེ་སེང་ལྡེང་གི་ཚུར་བརྒྱབ་པ་ཡིན་པ་ཡིན་ན་དེ་སེང་ལྡེང་ཁོ་རང་དེ་ཆུ་སེར་དང་དེ་གྲུམ་བུ་དང་དེ་ཚོ་ལ་ཕན་གྱི་ཡོད་བ། འོ་ད་དེ་ཚོ་ཁོ་རང་གཅིག་གང་ལ་གང་འདུལ་གནང་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་ས་རེད། གཅིག་གི་ད་དེ་ཚོ་བྱས། མིག་གི་དེ་ནི་མིག་རྩ་བྱི་བའི་དེ་ནི་རྩ་ལྡན་ལ་སོགས་པ། མིག་གི་དེ་ནི་སྒོ་ཞིང་རྒྱས་པ་ལ་སོགས་པའི་དེ་ནི་ལྟས་ལྡན་མིག་ལྡན། ད་མིག་ལྡན་མིག་ཤེས་མ་ལབ་ཡ་ཅིག་དེ་ཡོད་ས་རེད། ད་མིག་ལབ་ཡ་དེ་ཚོ་འདུག་ག་རེད། མཚམས་མཚམས་འདི་འདྲས་བཀོད་དགོས་ཀྱི་འདུག་ཨ། ང་ཚོས་མཚམས་མཚམས་འདི་འདྲས་ཡོད་རེད། གཞུང་གི་ནང་ལ་དེ་ནི་རྣག་ཁྲག་གལ་སྲིད་འཛག་གི་འདུག་ན་དེ་ནི་གཅིག་འདི་ཡིན་པ། མིག་ཁྲག་གི་མཚམས་ལ་མེ་བརྒྱབ་བྱས་ནས་གསུངས་ཡོད་རེད་བ། གཅིག་ལ་ག་རེ་གསུངས་ཡོད་རེད་ཅེ་ན། གཅིག་གི་སྣ་ནས་དེ་ནི་རྣག་ཁྲག་མང་པོ་འཛག་གི་འདུག་ན་དེ་ནི་གཅིག་གི་ཁྲུ་གང་གི་ས་བརྐོ། ས་བརྐོ་ཚར་བའི་རྗེས་ཀྱི་ས་ནག་པོ་དེ་དེ་ནི་སྣ་ཁུང་ལ་སྦྱར་བ་ཡིན་པ་ཡིན་ན་ཡང་རྣག་ཁྲག་ཆད་འགྲོ་གི་ཡོད་ཟེར་ནས་གསུངས་སྲོལ་འདྲ་པོ་གཅིག་བྱས། ཡང་མཚམས་མཚམས་གཅིག་ལ་གཅིག་གི་རྣག་ཁྲག་འདོན་ཡོང་གི་འདུག་ན་དཔུང་པའི་གཅིག་གི་དཔུང་པའི་སྒོ་དེ་ལ་དེ་མེ་བཙའ་བརྒྱབ་བྱས་ནས་གསུངས་ཡོད་རེད་བ། འོ་ད་དེ་ཚོའི་ཆ་བྱད་ནང་གི་ད་མིག་གི་དེ་ཚོ་ཡིན་པ་ཡིན་ན་མཚམས་གཅིག་འདི་འདྲས་ཡོང་གི་འདུག་ང་འདི་འདྲས་མཐོང་མྱོང་། ང་རང་རྒྱག་ཡོད་རེད་བ། གཅིག་གི་ཁ་ཤས་འདི་འདྲས་ཡོང་གི་འདུག་བ། རྒྱལ་གཟེར་འདི་འདྲས་བརྒྱབ་དེ་ནས་རྒྱལ་གཟེར་བརྒྱབ་ཚར་བའི་རྗེས་ལ་དེ་རྣག་ཁྲག་རྒྱུན་མ་ཆད་པར་འདོན་ཡོང་ཡ་དེ་འདྲས་འདུག་བ། འོ་ད་དེ་ཚོའི་རིགས་དེ་ཚོ་ལ་གཅིག་གི་མིག་ཁོ་རང་འདུག་ཐུར་མ་བཀབ་རེད་བ། མིག་ཁོ་རང་ཐུར་མ་བཀབ་དེ་འདི་གི་སྒང་དེ་ལ་དེ་ནི་གཅིག་གི་མེ་བཙའ་འདུག་ག་རེ་བརྒྱབ་པ་ཡིན་པ་ཡིན་ན། རྗེས་ལ་རྒྱལ་གཟེར་རྒྱག་གི་ཡོད་པ་ཡིན་པ་ཡིན་ན་རྣག་ཁྲག་འདོན་ཡ་དེ་ཚོ་ཚང་མ་ཆད་ཆད་འགྲོ་གི་ཡོད་རེད་བ། འོ་ད་དེ་ཚོའི་རབ་དེ་ཚོ་དེ་ཡིན་ས་རེད། དེ་ཁྱིམ་བུ་དང་དེ་ཟངས་ཕུང་བྱས། དེ་མངར་ར་བྱས། དེ་རི་བོང་གི་རྐང་བཞི་པའི་དེ་ཡུ་བར་བྱས་པའི་དེ་ཕག་པའི་ཟིལ་པ་ལ་སོགས་པ། འོ་ད་དེ་ཚོ་གཅིག་གི་ཆང་མ་ལ་སོགས་པ། རྩི་འཇག་བྱས་པའི་སྨན་རྩ་སོགས་དང་རྒྱུ་ཆུང་དུ། སྣ་ཤ་རྟའམ། རྐྱང་གི་རྒྱུས་པས་བཙེམས་བྱས་ནས་ཕྱི་པགས་དར་གྱིས་བཙེམས་ལ་སྣུམ་དུགས་བྱ་ལ་སོགས་པ། འོ་ད་དེ་ཚོའི་རབ་དེ་ཚོ་དགོས་ཀྱི་འདུག་ཨ། སྙིང་པོ་བསྡུས་པར་བྱས་ནས་རྨ་ནི་སྦྲང་རྩི་སྣ་ཚུར་དང་རྒྱ་མཚན་ངེས་པར་བཀྲུ་ལ་བཙེམས་ལ་སོགས་པ། འོ་ད་དེ་ཚོའི་ཆ་བྱད་དེ་ཚོ་དགོས་ཀྱི་ཡོད་རེད་བ། རྨ་བཙེམ་ཡས་ལ་དེ་སྦྲང་རྩི་དགོས་ཀྱི་ཡོད་རེད། སྣ་ཚུར་དགོས་ཀྱི་ཡོད་རེད། རྒྱ་ཚ་ལ་སོགས་པ་དེ་ཚོ་དགོས་ཀྱི་འདུག་ཨ། གཅིག་གི་བཤད་སྟངས་འདྲ་བོ་གཅིག་གི་གསུང་ཡས་ལ་དེ་ནང་གི་ཤ་ནང་གི་ཤ་ཇི་ལྟར་ནས་རལ་བ་ཡིན་པ་ཡིན་ན་དེ་ནི་གཅིག་གི་རྒྱུས་པས་བཙེམས་བྱས་ནས། ཕྱིའི་ཇི་ལྟར་ནས་ཤ་རལ་བ་ཡིན་པ་ཡིན་དེ་སྐུད་པས་བཙེམས་གསུང་ཡས་དེ་རེད་འདུག་ཨ། སྐུད་པ་ཕྱིའི་ཤ་དེ་ཚུར་ཇི་ལྟར་ནས་བཀྲུ་ཡས་ཡོད་དེ་དེ་གཅིག་གི་སྐུད་པས་བཙེམས་པ་ཡིན་པ་ཡིན་ན་འགྲིག་གི་རེད་ཟེར་ནས། ནང་གི་ཤ་དེ་ཚུར་ཇི་ལྟར་ནས་བཀོག་ཡས་མེད་དེ་དེ་ཕ་གི་ཁོ་རང་ལ་གཅིག་གི་རྟ་བོང་གི་རྒྱུས་པའམ་སེམས་ཅན་གང་རུང་གི་དེ་རྒྱུས་པ་ཁོ་རང་གིས་བཙེམ་དགོས་ཀྱི་འདུག་འོ་ད་དེ་ཚོའི་ཆ་བྱད་ཡིན་པ་ཡིན་ན་ཚང་མ་ཚང་དགོས་པ་རེད་བ། ཞེས་དང་མན་རྒྱུད་ཚེར་མའི་སྐབས་དེ་བདེ་ཆེན་མགྱོགས་གསུམ། མདོར་ན་འདིར་དངོས་སུ་མ་བསྟན་པའི་ཉེར་མཁོའི་ཆ་བྱད་མང་དུ་ཡོད་པ་རྣམས་ཀྱང་ཞོར་ལས་ཤེས་པར་བྱའོ་ཞེས། དེ་ལྟར་བཤད་པའི་ཆ་བྱད་རྣམས་ཀྱང་སྙིང་པོ་བསྡུས་པར་བྱས། ཟུངས་ནི་གསོ་ནི་ལེགས་པ་དང་བཟུང་བ་ཉིད་དུ་བཟུང་བ་བདེ་བ་ཉིད་དུ་བྱ། གཡས་གཡོན་མེད་ཅིང་མཐར་ལུས་པའི་ཤིན་ཏུ་རྣོ་བ་ལྕགས་ལས་བྱ་ཅེས་ནས་གསུངས་ཡོད་རེད་བ། ད་འདི་གསུང་ཡས་འདྲ་བོ་གཅིག་གི་འདི་རེད། ང་ཚོས་གཅིག་གི་ད་གསེར་དང་དངུལ་ནས་བཟོ་ཐུབ་པ་ཡིན་པ་ཡིན་ན་ཡག་ཤོས་བྱས་རེད་བ། ཡག་ཤོས་རེད་ཟེར་བྱས་ནས་གསུང་ཡས་རྒྱུ་མཚན་འདྲ་བོ་གཅིག་ག་རེ་རེད་ཟེར་བྱས་པ་ཡིན་པ་ཡིན་ན། གསེར་ཁོ་རང་ཇི་ལྟར་ནས་མཉེན་ལྕགས་རེད་བ། གསེར་དང་དངུལ་དེ་ཚོ་ཚང་མ་མཉེན་ལྕགས་རེད། དེ་ནས་ད་ལྕགས་ལས་གྲུབ་དགོས་ཀྱི་ཡོད་པ་ཡིན་ན་རེད། ད་ལྕགས་ལས་གྲུབ་དགོས་ཀྱི་ཡོད་པ་ཡིན་ན་མོ་ལྕགས། མོ་ལྕགས་དགོས་ཀྱི་རེད་ཟེར་ནས་ཕོ་ལྕགས་འགྲོ་གི་མ་རེད་གསུངས་ཡོད་རེད། མཉེན་པ་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ཕོ་ལྕགས་ཀྱི་ཡོང་གི་ཡོད་མ་རེད། ཕོ་ལྕགས་དེ་ནང་ལ་འཕྲོ་བ་ཟེར་བྱས་པ་རེད། ད་གཅིག་གི་རྡོ་དང་རྡོ་ཚོ་ཐེབས་ཚར་བའི་རྗེས་ལ་དེ་ཕོ་ལྕགས་རྡོ་ཚོ་ཇི་ལྟར་ནས་ཆག་འགྲོ་གི་ཡོད་རེད་བ། མོ་ལྕགས་རྡོ་ཚོ་ཡིན་པ་ཡིན་ན་དེ་མཉེན་པོ་དང་རྡོ་ཚོ་དགོས་ཀྱི་ཡོད་དེ། གཅིག་གི་མཉེན་པོ་ཡོང་གི་ཡོད་དེ། གཅིག་གི་ང་ཚོས་ལྕགས་ཅིག་བེད་སྤྱོད་བཏང་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ལྕགས་དེ་ཡིན་གཅིག་མིན་གཅིག་དེ་མོ་ལྕགས་དགོས་ཀྱི་རེད་བྱས་ནས། འདི་གསུངས་བཞག་འདུག་བ། ལྕགས་དེ་གས་བྱུང་པ་ཡིན་པ་ཡིན་ན་ང་ཚོས་གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཇི་ལྟར་ནས་ལྕགས་ཟམ་བཟོ་ཡས་ཀྱི་ལྕགས་དེ་ཚོ་བྱུང་པ་ཡིན་པ་ཡིན་ན་དེ་ནི་གཅིག་གི་སྨན་པའི་ཆ་བྱད་ཀྱི་དེ་ནི་ལྕགས་དེ་དེ་ནི་སྤུས་དང་ལྡན་པ་ཡིན་དགོས་རེད་བྱས་ནས། གྲུབ་ཐོབ་ཐང་སྟོང་རྒྱལ་པོའི་ཇི་ལྟར་ནས་ལྕགས་ཟམ་གྱི་ལྕགས་ཁྱད་ཆོས་འདྲ་པོ་ག་རེ་ཡོད་རེད་ཟེར་ན། ལྕགས་དེ་ལ་རྩ་རྒྱག་མེད་གསུང་གི་འདུག་བ། འདུལ་སྟངས་དང་དེ་ཚོ་ཇི་ལྟར་ནས་ཁོ་རང་གཅིག་གིས་གཅིག་བྱས་ན་བྱིན་གྱིས་རློབ་པའི་དེ་ཡིན་འགྲོ་རེད་བ། གྲུབ་ཐོབ་ཁོ་རང་གིས་བྱིན་གྱིས་རློབ་པ་ཡིན་འགྲོ། གཅིག་བྱས་ན་ཕལ་ཆེར་མདོ་རྩའི་རིགས་དེ་ཚོ་ལ་གཅིག་གིས་འདུལ་སྟངས་དེ་ཚོ་གཅིག་ཡག་པོ་ཞེ་པོ་ཅིག་འདུལ་བསྡད་དུས་དེ་ནི་གཅིག་གིས་རྩ་དང་དེ་ཚོ་མ་རྒྱག་པ་དེ་འདྲ་ཡོང་གི་ཡོད་འགྲོ། འོ་འདི་འདྲ་ཡོང་གི་ཡོད་ས་རེད་ད། གཅིག་གིས་སོ་དེ་ཚོ་ཡག་པོ་བྱས་ནས་ད་གཅིག་གིས་བཟུང་ཡས་ཡིན་དེ་ཚོ་ཡིན་པ་ཡིན་ན་བཟུང་བདེ་པོ་བྱས། དེ་ཕར་ཚུར་ཡག་ཡོད་མེད་པ་བྱས། མཐར་དེ་ཚོ་ཇི་ལྟར་ནས་ལེགས་པོ་བྱས། ཤིན་ཏུ་རྣོ་བ་ལྕགས་ལས་བྱ་བྱས་ནས་གསུངས་བཞག་ད་སྨན་པའི་ད་ལྟ་གཅིག་གི་ཆ་བྱད་ནང་ལ་ ད་ལྟ་སྨན་དང་དེ་ཆ་བྱད་དགོས་ཀྱི་རེད་བྱས་ནས་གསུངས་བཞག་འདུག་འོ་ད་བདག་ཉིད་འདི་འདྲ་འདྲ་པོ་ཅིག་རེད་ཤག་ད་སྨན་པའི་ངག་གི་ལས་བྱ་བ་བྱས། ག་རེ་ཡིན་ན་ད། ངག་གི་ལས་ནི་ཁ་དམར་བཏབ་པ་དེ་ད་འདི་ཡིན་ས་རེད། དཔལ་ལྡན་རྒྱུད་ལས་ཡིན་ས་རེད། ད་འདི་ཡི་གེ་འདི་ཆད་བཞག་ངག་གི་ལས་ནི་ཁ་དམར་བཏབ་པ་སྟེ། ཞེས་པ་སྟེ། དེ་ནད་པའི་ནད་ཀྱི་སློང་རྐྱེན་དང་ན་ལུགས་ད་ལུགས། ན་ལུགས། ད་དེ་གཅིག་ནོར་བཞག་ན་ལུགས། ན་ལུགས་ངག་གི་དགེ་མི་དགེ་ཁ་དམར་བཏབ་པ་ལ་བྱའོ་བྱས་ནས། ཁ་དམར་གཉིས་སུ་བཏབ་པ་དེ་ལ་འདི་འདྲ་གསུངས་བཞག་འདུག་ད་ལྟོགས་ན་ཁྲོན་དུ་དུམ་བུས་ལྟ་བུར་གདགས། ཅེས་པར་བྱས། ཉ་ཡི་སྐྱོན་བརྟག་གི་ལེའུ་ནང་ལ་འདི་གསུངས་བཞག་འདུག་ཁ་ཆིངས་ཞེས་པ་ཁ་ཆིངས་འཕྲད་པའི་ཚེ། སྨྲ་བར་བརྗོད་པས་སྨོད་པའི་ཚུལ་བྱ་སྟེ། ཅི་ན་སྨན་པས་ཤེས་ཀྱི་བཤད་མི་དགོས། གསལ་བར་བྱེད་པ་སྐྱེ་བོ་ངོ་ཚ་ཟེར་བྱས་ནས་གསུངས་བཞག་འདུག་ད་ངག་གི་ལས་དེ་ཅི་ད་ནས་ངག་ལས་ཅི་ད་ནས་མ་བཤད་ཉོན་དེ་ལ་ངག་ལ་ད་ཞེ་པོ་ཅིག་བཤད་ཡོད་རེད། ད་ངག་ལ་ཅི་ད་ནས་ད་ངག་འཇམ་པོ། ནད་པ་དེ་ལ་ཅི་ད་ནས་ཕན་སེམས་ཀྱིས་ཀུན་ནས་བསླངས། ད་ཕན་སེམས་ཀྱིས་ཀུན་ནས་བསླངས་པའམ། ད་བྱམས་པ་དང་སྙིང་རྗེའི་བསམ་པ་དང་ལྡན་པའི་ད་སེམས་ཀྱིས་དེ་ལྟ་བུ་བྱེད་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཚང་མ་ཅི་ད་ནས་འདུག་སེ་བལྟས་པ་ཙམ་གྱིས་ནད་དེ་ཚོ་ངོས་འཕྲོད་ཡ་དང་དེ་ཚོ་ཁག་པོ་རེད་བ། ཁག་པོ་རེད། ཅི་ད་ནས་ང་ཚོས་འདུག་སེ་རེ་བལྟས་པ་ཡིན་པ་ཡིན་ན། དང་པོ་ཅི་ད་ནས་རྩ་བལྟ། དེ་ནས་ཆུ་བལྟ། དེ་ནས་ཅི་ད་ནས་ནད་ཀྱི་སློང་རྐྱེན་དང་ན་ལུགས་སོགས་ལ་འདུག་སེ་རེ་བལྟས། དེ་ནས་རྩ་ནས་ག་རེ་རབ་སེལ་གྱི་འདུག་གས། ཆུ་ནས་ག་རེ་སེལ་གྱི་འདུག་གས། ན་ལུགས་དེ་ཚོ་ནས་ག་རེ་སེལ་གྱི་འདུག་གས། སློང་རྐྱེན་ནས་ག་རེ་སེལ་གྱི་འདུག་གས། འོ་ད་ད་གི་དེ་ཆ་སྙོམས་སྡོམ་འདྲ་བརྒྱབ་བསྡད་བསྡད་དུས་དེ་སྡོམ་ག་པ་ལ་ཐེག་གི་འདུག་གས། འདུག་སེ་ག་རེ་གཅིག་གིས་ལྟ་ཡས་མ་གཏོགས་གཅིག་གིས་ལྟ་ཡོད་མ་རེད་བ། དེ་སོང་དུས་ད་ཁ་ཤས་འདི་ཡོད་རེད། ད་ཕྱི་རྒྱལ་དུ་བ་ཡིན་པ་ཡིན་ན་འདི་འདྲ་ཡོང་གི་འདུག་ཨ། གཅིག་གིས་ནད་པ་ཅི་ད་ནས་ཕར་ལྟ་བསྡད་དུས་ནས་རེད། ད་གཅིག་གིས་ང་ཚོས་ཅི་ད་ནས་ངག་གི་དྲི་བ་ལབ་ཡས་ཞིག་ཡོད་རེད་བ། ངག་གི་དྲི་བ་ལབ་ཡས་དེ་ཕྱི་རྒྱལ་དུ་ཚོ་ཁྱོན་འགྲོ་གི་མི་འདུག་ཨ། གཅིག་བྱས་ན་ང་ཚོའི་སྨན་པ་དེ་ཚོས་སྐྱག་ལང་བཏང་ཡོད་རེད་བ། ང་ཚོས་དེ་གི་ནང་ལ་རྒྱུད་ཀྱི་ནང་ལ་ག་རེ་དེ་བྱེད་དགོས་པ་རེད་ཟེར་བྱས་ན། དང་པོ་ངག་གི་དྲི་བ་དྲིས་བྱས་ནས་གསུངས་ཡོད་རེད། རེད་བ། ངག་གི་དྲི་བ་དྲིས་བྱས་ནས། དེ་དེ་གི་རྗེས་ལ་དེ་ལྟ་རེ་འདྲི་གསུམ་གྱི་སྒོ་ནས་འདུག་སེ་ག་རེ་འགྲོ་ཡ་རེད་མ་གཏོགས་གཅིག་གིས་འདྲ་མི་འདུག་བ། ད་དེང་སང་དེ་ཚོ་རེད་བ། ཕྱི་རྒྱལ་དེ་ཚོ་ཡིན་པ་ཡིན་ན་རེད་བ། ན་ཚ་དང་འདུག་སེ་བྱས་ནས་རེད་བ། རྩ་དེ་ཡིན་གཅིག་མིན་གཅིག་བལྟ་དགོས་འདུག་ད་རྩ་དང་ཆུ་ནས་གཅིག་གིས་སེལ་མ་ཐུབ་པ་ཡིན་པ་ཡིན་ན་ནི་ཁྱེད་རང་ཨེམ་ཆི་ཡག་པོ་རེད་མི་འདུག་ཁྱེད་རང་ཐེག་གི་མི་འདུག་དེ་འདྲ་བཤད་ཀྱི་འདུག་ཨ། འོ་ད་དེ་འདྲ་ཡིན་བསྡད་དུས་འདི་འདྲ་ཡོད་རེད། ད་གཅིག་གིས་ང་ཚོས་ཅི་ད་ནས་ད་ང་ཚོའི་བོད་པའི་ནང་དུ་བ་ཡིན་པ་ཡིན་ན་ཁ་ཐུག་ཁ་ཐུག་གཅིག་གིས་བཤད་ཡིན་གྱི་རེད་བ། འོ་ད་འདི་འདྲ་སྐྱོན་ཡོད་དེ། ཁ་ཤས་ཡང་འདི་འདྲ་ཨེམ་ཆི་ལ་ཉམས་ཚོད་ལེན་ཡག་གི་ཆེད་དུ་གཅིག་གིས་རྟོགས་མ་ཐུབ་པ་དང་གཅིག་ཁ་ཤས་ཅིག་དང་ཐེ་ཚོམ་སྐྱེས་པ་དང་གཉིས། འོ་ད་དེ་ཚོའི་རིགས་དེ་ཚོ་ལ་རྒྱུད་བཤད་སྟངས་ཡོད་རེད་བ། རྒྱུད་བཤད་སྟངས་འདྲ་བོ་ཡིན་པ་ཡིན་ན་ད་ཁ་དམར་གཅིག་དང་ཁ་དམར་གཉིས་དང་ཁ་དམར་གསུམ་བལྟ་ཡས་ཀྱི་གནད་འགག་དེ་ཚོའི་གནས་སྐབས་དེ་ཚོ་ལ་དང་པོ་ཅི་ད་ནས་ནད་པའི་བློ་དང་བསྟུན་ནས་རེད། ད་ནད་པ་ག་རེ་ལབ་ཀྱི་འདུག་གས། ནད་པས་ག་རེ་ལབ་པ་དང་གི་དེ་ཨེམ་ཆིས་རྒྱབ་འགལ་མ་བྱས་པ་བྱས་བྱས། ཨེམ་ཆི་དང་ནད་པ་གཉིས་ཀྱིས་གཅིག་གིས་ནད་པའི་ངོ་ག་རེ་སྲུང་དགོས་དགོས། ནད་དེ་མཁྲིས་པ་ཡིན་པ་ཡིན་ནའི་ལས་ནད་པ་དེ་གས་ང་བད་ཀན་ཡིན་ཟེར་བྱས་ནས་བཤད་པ་ཡིན་པ་ཡིན་ན། ཨེམ་ཆི་དེ་གས་ག་རེ་སྟོན་དགོས་དགོས་རེད་ཟེར་བྱས་པ་ཡིན་ན། འོང་འོང་རེད་ཤག་རེད་ཤག་ཟེར་བྱས་ནས་བཅོས་དེ་ག་རེ་བྱེད་དགོས་དགོས་རེད་བྱས་ནས་མཁྲིས་པའི་བཅོས་བྱེད་དགོས་དགོས་རེད་བ། གཅིག་འདུག་སེ་ག་རེ་ཡིན་དགོས་རེད། གཉིས་དེ་ལ་དེ་ནས་འདི་འདྲ་ཡིན་དགོས་འདུག་བ། ད་གཅིག་གིས་རང་ཉིད་ཀྱི་ཅི་ད་ནས་ད་ཕ་གི་ལ་ལྟ་ག་ཕྱིན་ནས་རེད་ད། ཡག་པོ་རྟོགས་མ་ཐུབ་པ་དང་། འདི་འདྲ་ཡོད་པ་ཡིན་པ་ཡིན་ན་ཡང་མཚམས་མཚམས་གཉིད་ལ་ཞོན་དགོས་འདུག་བ། གཉིད་ལ་ཞོན་ནས་རེད་བ། མཚམས་མཚམས་ད་ང་ཚོ་བོད་པའི་ནང་དུ་བ་ཡིན་པ་ཡིན་ན་ཏོག་ཙམ་ཞེད་སྣང་བྱེད་ཀྱི་རེད་བ། ཨོ། ཁྱེད་རང་གི་ན་ཚ་དེ་ཕལ་ཆེར་གདོན་གྱི་ན་ཚ་ཡིན་ས་རེད་ཟེར་བྱས་ནས། དང་པོ་འདུག་སེ་བཤད་དགོས་འདུག་བ། ཨོ། ཁྱེད་རང་ཁ་ཅིག་གི་ནད་དེ་དེ་ནི་ཟས་སྤྱོད་ཅི་ད་ནས་མ་འགྲིག་པའི་ནོར་ཤག་བཤད་པ་ཡིན་པ་ཡིན་ན་དེ་ནི་ཡང་ཚུར་སྐད་བཤད་ཡ་དང་དེ་ཚོ་ཡིན་པ་ཡིན་ན་དྲག་ག་ཡོད་རེད་བ། འོ་ད་དེ་འདྲས་ཉོ་ཡག་ཟེར་བ་འདྲ་ཡོང་གི་ཡོད་རེད་བ། ཅིག་གིས་ད་འདྲ་མ་འདྲ་གི་དེ་ཡོང་གི་ཡོད་རེད། དེ་སོང་དུས་རང་ཉིད་ཀྱིས་རྟོགས་ཐུབ་པ་ཡིན་པ་ཡིན་ན་ཕི་ན་ཚུར་ཅིག་གིས་བཤད་ཡོང་དུས་ར་རྟགས་སྟོན་གི་དེ་བཤད་ཡོང་གི་ཡོད་དུས། ཁྱེད་རང་གིས་ཅིག་གིས་མདང་དགོང་རྨི་ལམ་ལ་འདི་རྨིས་སོང་ཨ་ཟེར། རྨི་ལམ་ཅིག་ད་ནས་ད་ཅིག་གིས་མཁྲིས་པའི་རྨི་ལམ་རྨི་ཡས་དང་བད་ཀན་གྱི་རྨི་ལམ་རྨི་ཡས་དང་རླུང་གི་རྨི་ལམ་རྨི་ཡས་དང་དེ་ཚོ་མང་པོ་ཡོད་རེད་བ། རྨི་ལམ་དང་བྱས། གཅིན་པ་དེ་ཚོ་ཡིན་པ་ཡིན་ནའི་བྱས། དེ་ནི་ཅིག་རྩ་ལྟ་སྟངས་དང་ཅིག་ནད་པའི་རྟགས་ག་རེ་ཡོད་པ་དང་གི་དེ་ཁྱེད་རང་སྔོན་མ་ཁ་ལག་འདི་དང་འདི་ཟས་པ་ཡིན་པ་ཟེར་བྱས་ནས་ཕར་འདུག་ས་རེ་བཤད་བསྡད་དུས་ཅིག་གི་ནད་པ་དེ་ད་ཨེམ་ཆི་དེ་ཞེ་པོ་ཅིག་གི་ནད་ལ་བརྟག་དཔྱད་མཁས་པོ་རེད་ཤག་བཤད་པ་ཙམ་གྱིས་ཅིག་གི་ན་ཚ་ཚང་མ་དྲག་གི་འདུག་ལབ་ཡ་དེ་འདྲ་ཡིན་དགོས་པ་རེད་བ། ཡང་ཁ་ཤས་ཡིན་པ་ཡིན་ན་ནད་མ་བརྟག་པ་ཡིན་པ་ཡིན་ན་གཉིད་ལ་འགྲོ་དགོས་པ་རེད། དེ་ཡང་ཐོ་བ་གཞུ་དགོས་པ་རེད་བ། ཁ་ཤས་ཐོ་བ་གཞུ་བ་ཀུན་སྐྱེད་མེད་དེ་སྨན་པའི་ཁ་དམར་ལྟ་བ་རྫོང་ལ་བྲོས་བྱས་ནས་སུ་གསན་སར་འགྲོ་ཡ། ཅིག་གི་ན་ཚ་དེ་ཚོ་ཡིན་པ་ཡིན་ནའི་སྔར་མ་ཐོས་པའི་མིང་བཏགས་ཡ་ལ་སོགས་པ། དེ་གི་ཅི་ད་ནི་གཉེན་པོ་སྤྲད་ཡ་དེ་ཚོ་ཡིན་པ་ཡིན་ནའི་ལས། སྨན་དེ་ཚོ་ཡིན་པ་ཡིན་ན་ཨ་གར་སོ་ངན་ཟེར་བ་འདི་འདྲ་བཏང་གི་ཡོད་པ་ཡིན་ན་ཅི་ནི་ཅི་ད་ནི་ལྷ་ཡི་མིང་དང་ད་དེ་འདྲ་ཟེར་བ་འདི་འདྲ་བྱས་ནས་སྨན་ཁོ་རང་ཅི་ད་ནི་གཞན་དག་སུ་གང་གི་ཧ་མ་གོ་བ་དེ་འདྲ་བྱེད་ཡ་དེ་འདྲ་ཡོད་རེད་བ། འོ་ད་དེ་འདྲ་ཟེར་ཞེ་པོ་ཡོད་རེད། དེ་ཚོ་ཅི་ད་ནི་ད་ང་ཚོས་ཅི་ད་ནི་འདི་གི་ནང་ལ། བཤད་རྒྱུད་ལེའུ་25འི་ནང་ལ་བཤད་བསྡད་པའི་འོ་ད་ད་གིན་དེ་གི་ཁ་དམར་ལྟ་སྟངས་དེ་ཚོ་ཅིག་གི་དོན་ཚན་བརྒྱད་འདྲ་ཅིག་འདོན་ཡོང་གི་ཡོད་རེད་བ། འོ་ད་ད་གིན་དེ་གི་སྡོམ་ཁྱ་ཐུབ་ཀྱི་རེད་དྲན་གྱི་འདུག་དེ་ནས་ཡག་པོ་བྱས་ནས་རྟོགས་ཐུབ་ཀྱི་ཡོད་པ་ཡིན་ན་བ་འདི་ལྟ་བུ་ནང་བཞིན་སྤོ་ལ་འདོན་པ་ཐོག་གི་ཏོག་སྐྱོན་ན་གཞན་དག་རྩ་ཆུ་ནང་ལུགས་མང་དག་དགོས། ང་ལ་མི་ཡིན་ཅི་ལ་ཁ་དམར་ལྟ་བྱས་ནས་ད་ཅིག་གི་མི་གཞན་དག་དེ་ཚོ་ལ་དེ་རྩ་ཆུ་སྟ་རེ་གྲི་གསུམ་དགོས་ཀྱི་ཡོད་རེད་དེ་ང་ལ་གཅིག་ཙམ་བལྟས་པས་ཀྱང་དེ་འགྲིག་གི་རེད་ཟེར་ཡོང་ཟེར་བ་འདྲ་དེ་འུད་ཤོབ་བཤད་ཡོད་ཟེར་བ་འདྲ་མཚམས་མཚམས་འུད་ཤོབ་བཤད་དགོས་ཡོད་ཟེར་བ། འོ་ད་དེ་འདྲ་ཟེར་བ་འདྲ་བྱེད་དགོས་ཀྱི་ཡོད་རེད། ད་གཉིས་ལ་འཚོ་བར་ཁས་བླངས། འཆི་བར་བདུད་སྟོབས་པ་བྱས་ནས་གཡའ་མ་ལ་ནི་སྦྲུལ་གྱི་ལྟ་བུར་གདའ་བྱས་ནས་ད་འདི་འདྲ་ཡིན་དགོས་རེད་བ། ཉམས་མ་སྨིན་པ་ཡིན་པ་ཡིན་ན་དེ་ནས་ཅིག་གི་བཤད་ཡས་དེ་ཚོ་ཡིན་པ་ཡིན་ན་ཁ་དམར་རང་མ་བལྟ་བ་བྱས་རེད་བ། ཁྱེད་རང་དེ་རིག་པ་སྒྲིམ་པ་ཡིན་པ་ཡིན་ན་གསོ་བཅོས་བྱས་འདུག་ད་ཟེར་ཡོང་ཟེར་བ་རེད་བ། རིག་པ་མ་སྒྲིམ་པ་ཡིན་པ་ཡིན་ན་ཁྱེད་རང་ངས་ཅི་ད་ནས་རིག་པ་སྒྲིམ་གྱི་ཡིན་ད་ཁྱེད་རང་གི་རིག་པ་སྒྲིམ་ཤོག་ཨ་ཟེར་བྱས་ནས་བཤད་ཡག་ཟེར་འདྲ་ཡོང་གི་ཡོད་རེད་བ། མཚམས་མཚམས་ཅིག་ནས་བྱེད་པོ་བྱས་ཁ་དམར་འདི་འདྲ་ཡོང་གི་འདུག་ང་ཅི་ད་ནས་ཨེམ་ཆི་རྒན་པ་དེ་འདྲ་ད་ལྟ་ཉག་རོང་ཤག་ཨེམ་ཆི་མཉམ་དུ་ཐེངས་མ་གཅིག་གངས་སྐྱིད་ལ་མ་རྩ་ལྟ་ག་ཅིག་འགྲོ་མྱོང་། ནད་པ་དེ་ཅི་ད་ནས་མཁལ་མའི་ན་ཚ་རེད་ཤག་མཁལ་མའི་ན་ཚ་ཡིན་དེ་དུས་མཁལ་མའི་ན་ཚའི་རྩ་དེ་ག་རེ་འཕར་དགོས་ཀྱི་ཡོད་རེད་ཟེར་བཤད་པ་ཡིན། སྐྲང་རྩ་ཞལ་གཅིག་རྒོད་པོའི་ལྷོད་གཏོང་དྲུག་བྱས་ནས་སྐྲང་རྩ་འཕར་དགོས་ཀྱི་ཡོད་རེད་བ། སྐྲང་རྩ་འཕར་དགོས་ཀྱི་ཡོད་རེད་དེ་ནད་པ་དེ་གི་རྩ་དེ་ག་རེ་འགྲོ་གི་འདུག་ག་ཟེར་ན་འབུར་ལ་འདྲ་བ་འཕར་གྱི་ཡོད་རེད། ད་གིན་མགྱོགས་པོ་ཞེ་པོ་ཅིག་འཕར་གྱི་འདུག་རྩ་ག་རེ་འཕར་གྱི་འདུག་གས་གསུངས་ཟེར་བ་དེ་དུས་ང་ཉམས་གསོ་ཡིན་དེ་ལ། ཉམས་གསོ་ཡིན་དེ་དུས་དེ་ནས་རྩ་ག་རེ་འཕར་གྱི་འདུག་གས་འབུར་ལ་འདྲ་བ་འཕར་གྱི་འདུག་ཞུས། འོ་རྩ་ཡག་པོ་བལྟས་སོང་གསུངས་ཟེར་བ། དེ་ནས་ཅི་ད་ནས་ཡག་ཤོས་མོ་ཊའི་ནང་ལ་ཡར་སླེབས་རེད་བ། ཨེམ་ཆི་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་པ་ཡིན་ན། འོ་བུ་ནད་པ་དེ་བསྡད་ཀྱི་མ་རེད། བདུན་ཕྲག་གཅིག་བསྡད་ཀྱི་མ་རེད། ཁྱེད་རང་ལྟ་ཤོག་ཨ་གསུངས་ཟེར་བ། ལྟ་ཤོག་ཨ་ཟེར་བྱས་ནས་ང་ཚོའི་རྒྱུད་ཀྱི་ནང་ལ་ག་རེ་ལྟ་ཡོད་རེད་བྱས་ན། ཚ་བའི་རྩ་ལ་ཚ་བའི་ནད་ལ་གྲང་བའི་རྩ་བྱུང་བ་དང་གཅིག་གྲང་བའི་རྩ་ལ། གྲང་བའི་ནད་ལ་ཚ་བའི་རྩ་བྱུང་བ་ཡིན་པ་ཡིན་ན་དེ་ནི་འཆི་རྟགས་ཡིན་བྱས་ནས་གསུངས་ཡོད་རེད་བ། འདི་བཤད་དུས་ཏག་ཏག་ཁོ་རང་རོ་ད་ཉིན་མོ་གཉིས་གསུམ་ཨེམ་ཆི་ལགས་ཉིན་མོ་གསུམ་སྨན་མ་གཏོགས་སྤྲད་མ་སོང་། ཉིན་མོ་གཉིས་རྗེས་ལ་ནད་པ་དེ་གྲོངས་ཤག་འོ་ད་དེ་འདྲ་ཡིན་གྱི་འདུག་ཁ་དམར་ལྟ་སྟངས་དེ་ཚོ་ཅི་ད་ནས་འདི་ཡོད་རེད་བ། མཚམས་མཚམས་ཁ་དམར་ལྟ་སྟངས་དེ་ཚོ་ཁ་དམར་ལྟ་སྟངས་དེ་ཚོ་ཡག་པོ་བྱས་ནས་བལྟས་པ་ཡིན་པ་ཡིན་ན་རེད་ད། ཅིག་གི་ནད་པ་ཅིག་གི་ཨེམ་ཆི་ཁོ་རང་ལས་མཚན་སྙན་གྲགས་དང་དེ་ཚོ་ཅི་ད་ནས་འཕེལ་འགྲོ་གི་ཡོད་རེད་ལས། བོད་ཀྱི་གསོ་རིག་ཅི་ད་ནས་ཁྱད་ཆོས་དང་དེ་ཚོ་ངོམ་ཐུབ་ཀྱི་ཡོད་རེད་བ། འདི་ཚོ་རེད། འདི་ཚོ་འདི་བྱས་ཡང་ཅིག་གི་སོ་སོས་ཅིག་ཡག་པོ་བྱས་ནས་བཤད་མ་ཐུབ་པ་ཡིན་པ་ཡིན་ན། ཉམས་མ་ལོན་པ་ཡིན་པ་ཡིན་ན་ན་ཚ་དེ་སྦྲུལ་གྱི་ལྟ་བུ་གདའ་བྱས་ནས་སྦྲུལ་གྱི་ལྕེ་གཉིས་ཡོད་དེ་དེ་ནི་རུས་པ་གཉིས་ལ་བཏང་ནས་རེད་ད། གཅིག་མ་བདེན་པ་ཡིན་པ་ཡིན་གཅིག་གཅིག་ནང་ལ་འཁྱུད་འགྲོ་ཡས་ཀྱི་རུས་པ་དེ་ཡིན་གཅིག་མིན་གཅིག་བཏང་དགོས་རེད་གསུངས་ཤིག་ཟེར་བ་ད་ཅི་ནང་བཞིན་བྱས། རུས་པ་གྲིམ་པ་ཡིན་པ་ཡིན་ན་དེ་ནི་གསོ་ཡས་འདུག་ཟེར་བྱས་ནས། རུས་པ་མ་གྲིམ་པ་ཅིག་བྱས་ན་འཐུས་ཤོར་ཤོར་བ་ཡིན་པ་ཡིན་ན་ནད་དེ་ཛ་དྲག་རེད་འདུག་ད་ཟེར་བྱས་ནས་བཤད་བཞག་པ་ཡིན་པ་ཡིན་ན་ཁོ་རུས་པ་གཉིས་ལ་བཏང་ཡས་འདུག་ཨ། གསོས་པ་ཡིན་ན་རུས་པ་གྲིམ་པའི་གནད་ཁ་གཅིག་བྱས། མ་གསོས་པ་ཡིན་པ་ཡིན་ན་ནད་འདི་ཤུགས་ཆེན་པོ་འདུག་ཟེར་བཤད་ཚར་དུས་ཁོ་ད་ག་ཁོ་རང་ནས་གོ་ཡོང་གི་འདུག་ཨ། འོ་ད་འདི་འདྲའི་འདྲ་པོ་ཅིག་ཡོང་གི་ཡོད་རེད། དེ་ནས་ཡང་འདི་འདྲ་གསུངས་བཞག་དོ། བཅུད་ལ་བོར་བ་མེ་མར་མེ་ཏོག་ན། གྲོགས་ཤིག་ངན་པ་སྨོས་ཅི་དོན་ཅི་དགོས། སྨན་ཞིག་བྱས་ན་ཕན་ཞིག་སྦྱིན་པར་སྨྲ། ངག་གིས་མི་འདོན་འདི་ན་ཅི་བྱ་སྦྱིན་བྱས་ནས་གསུངས་བཞག་དོ། ད་ནད་དེ་མ་རྟོགས་པ་ཡིན་པ་ཡིན་ན། དོན་ཅི་ཅི་བྱས་ནས། སྨན་ཅིག་བྱས་ན་དེ་ཕན་པ་ཡོང་གི་རེད་ཟེར་ནས་དེ་སྦྱིན་པར་སྨྲ་ཟེར་ནས་མ་ཅིག་གི་དེ་འདྲ་པོ་བྱས་ནས་མ་ཅིག་གི་ཕར་ཕྱོགས་ཀྱི་ཅིག་གི་རྟོགས་ཡོང་ཡས་ཀྱི་ཆེད་དུ་དེ་འདྲ་འདྲ་པོ་བཤད་ཤེས་དགོས་རེད། ད་ཡུག་ཡུག་འདྲ་པོ་བཤད་ནས། ད་དོན་ཅི་དེ་བྱས་ཚར་བའི་རྗེས་ལ་དེ་ནི་སྨན་ཅིག་སྦྱར་བ་ཡིན་པ་ཡིན་ན་དེ་སྨན་གྱིས་ཕན་གྱི་རེད་ཟེར་ནས་ཕར་བཤད་པ་ཡིན་པ་ཡིན་ན་དེ་ནི་ ན་ཚ་གཅིག་གི་བརྒྱུད་རིམ་དང་ན་ལུགས་དང་དེ་ཚོ་ཚང་མ་ཚུར་ཤེས་ཀྱི་རེད་བྱས་ནས་གསུང་གི་ཡོད་རེད་བ། རྒྱུད་ནང་ལ། འོ་ད་འདི་འདྲ་བྱས་ནས་རྟོགས་ཚུལ་དེ་འདྲ་ཡོད་བསྡད་དུས་ད་བཤད་རྒྱུད་ནང་ལ་མང་པོ་ཡོད་རེད། འདི་ག་དེ་ཚང་མ་བཤད་མི་དགོས་བྱས། ད་ཁ་དམར་གསུམ་དུ་བརྡབས་པ་དེ་འདི་གསུངས་འདུག་བྱ་སྤྱོད་སྨན་པ་ལས། ཡང་ན་མཐུན་པར་སྣང་བ་གསལ་རྟོག་ཅིང་། བློ་ཡི་འཆི་བ་ཡུལ་དང་བསྟུན་པ་དང་། སྲིད་པའི་སྒོ་མོ་འགག་པའི་རྫོང་ལ་བགྲོད་བྱས་ནས། འདི་ལ་ཉ་ཡི་སྐྱོན་བརྟག་གི་ལེའུ་ལས། དང་པོ་ཟས་སྤྱོད་མེ་དྲོད་གདོན་གྱི་རྐྱེན་བྱས། རུས་སྐྱུར་གྲང་ཞུན་སྦྱིན་སྲེག་གནོད་ཞེས་བྱ། གཉེན་པོ་ཕན་གནོད་སྨན་པས་སྙོམས་པ་པོ་བྱས་ནས། ད་ན་ཚ་དེ་རྟོགས་མ་ཐུབ་པ་ཡིན་པ་ཡིན་ན་ཅིག་གི་ན་ཚ་ཁོ་རང་ལ་ཅིག་གི་སྨན་གཉེན་པོའི་སྨན་དེ་ཚ་གྲང་གཉིས་ལ་ཕར་མདོར་ཧྲིལ་གྱིས་དྲིལ་ནས་བཏང་ཡ་དེ་ཉན་གྱི་མ་རེད་བ། ཉན་གྱི་མེད་དུས་དེ་ནི་ཚ་གྲང་གཉིས་ཆ་ལ་མ་གནོད་ཡང་ད་བསིལ་དྲོད་སྙོམས་པ་དེ་འདྲ་ཡོད་རེད་བ། བསིལ་དྲོད་སྙོམས་པ་དེ་འདྲ་བཏང་པ་ཡིན་པ་ཡིན་ན་དེ་ནི་ཡག་པོ་ཡོད་ས་རེད་བ། ཅིག་གི་ད་སྨན་དེ་གས་གནོད་སོང་ལབ་ཡ་ཅིག་ཉན་གྱི་ཡོད་མ་རེད། དེ་སོང་དུས་ཅིག་གི་ཉ་ཡི་སྐྱོན་བརྟག་ལེའུའི་ནང་གསུངས་པ་བྱས། ཉེན་ཁ་ཆེ་བ་དང་སྙིང་རྗེ། འོ་འདི་གསུངས་ཤག་རུས་སྐྱུར་གྲང་ཞུན། ཉ་ཡི་སྐྱོན་བརྟག་དང་པོ་ཟས་སྤྱོད་མེ་དྲོད་གདོན་གྱི་རྐྱེན། རུས་སྐྱུར་གྲང་ཞུན་སྦྱིན་སྲེག་གཉེན་པོ་ཕན་གནོད་སྨན་པས་སྙོམས་པ་པོ་ཟེར་ན། ད་ཁྱེད་རང་གི་ནད་འདི་མི་འཕྲོད་པ། ཁ་ལག་མི་འཕྲོད་པ་དང་གདོན་གྱི་རྐྱེན་བཞག་ལྷག་པར་དུ་རུལ་པོ་བྱས་སྐྱུར་པོ་བྱས་གྲང་ཞུན་བྱས་དེ་སྦྱིན་སྲེག་དེ་འདྲ་གི་གནོད་བཞག་བྱས་ནས་གསུང་དགོས་ཡོད་ས་རེད་བ། དེ་ནས་གཉེན་པོ་དག་གིས་དེ་ནི་ཕན་གནོད་སྨན་པས་དེ་ནི་གཉེན་པོ་དེ་འདྲ་ཅིག་གི་ཟས་ཡིན་པ་ཡིན་ནའི་དེ་ཟས་བསིལ་དྲོད་སྙོམས་པོ་བསྟེན་ཡ་ལ་སོགས་པ། སྨན་ཡིན་པ་ཡིན་ནའི་དེ་སྨན་བསིལ་དྲོད་སྙོམས་པོ་བསྟེན་ཡ་ལ་སོགས་པ། འོ་ད་དེ་ཚོ་ཅིག་གི་ནད་སྡུག་རུ་མ་འགྲོ་གི་ཐབས་ཤེས་བྱས་ཡིན་ས་རེད། ད་རྫོང་ལ་བགྲོད་པ་དེ། རྫོང་ལ་བགྲོད་པ་ནད་དང་སྨན་གྱི་མིང་། སྔ་ན་མ་འདྲ་མི་ཤེས་ངོ་མཚར་བརྗོད་ཟེར། དེ་མ་རྟོགས་གྱུར་ཀྱང་མཁས་སྐད་བྱིན་གྱི་རེད་ཟེར་ནས། ད་ཅིག་གི་ན་ཚ་དེ་རྟོགས་མ་ཐུབ་པ་བྱས། ད་རྫོང་ལ་བགྲོད་པ་དེ་རང་ཉིད་ཅི་ད་ནས་ཡི་གེ་རེད་བ། རང་ཉིད་ཀྱི་མཚན་དེ་མཚན་སྙན་གྲགས་དེ་ཡི་གེ་ཆེད་དུ་རེད། ད་གང་ལྟར་རང་ཉིད་ཡིན་ན་ཡི་གེ་ཐུག་ཡས་ཡོད་མ་རེད་བ། རང་གི་ཅི་ད་ནས་མཚན་མཐོན་པོ་ཡོད་པའམ། རང་གི་མིང་གྲགས་གང་ཡོད་པ་དང་གི་དེ་མ་ཉམས་པའི་ཆེད་དུ། ན་ཚ་ད་གའི་ན་ཚ་འདི་འདྲ་ཅིག་རེད་ཤག་ཟེར་ན་སྔར་མི་འདྲ་བའི་ན་ཚ་དེ་འདྲ་ཅིག་བྱས། སྨན་ད་གའི་ཅིག་གིས་ད་ལྟ་ང་ཚོའི་ཐུན་མོང་གི་སྨན་བཏང་ཡས་དེ་ཚོ་མ་ཡིན་པ་བྱས། སྨན་ད་གའི་མིང་སྙིང་རྗེ་པོ་ཞིག་བཏགས་ནས་རེད་ད། བྱས་པ་བཏགས་བཏགས་པ་ཡིན་པ་ཡིན་ན་དེའི་རྗེས་ལ་ཨེམ་ཆི་བཏང་ཡས་ཅིག་ཡོད་པ་ཡིན་པ་ཡིན་ན་ཨེམ་ཆི་དེ་ཁྱད་མཚར་ཅིག་ཡོད་ས་རེད། ད་སྨན་ད་གའི་ཅིག་ཐུན་མོང་མ་ཡིན་པ་ཅིག་བཏང་ཞིང་ན་ཚའི་མིང་ད་གའི་དེ་ཐུན་མོང་མ་ཡིན་པ་ཅིག་བཏགས་ཤག་དེ་སོང་དུས་ཨེམ་ཆི་དེ་དངོས་གནས་དྲང་གནས་ཅིག་གི་མཁས་པ་ཅིག་ཡིན་ས་རེད་ཨ་བསམ་པའི་ཅིག་གི་དེ་དེ་ཚོ་ཡོང་གི་ཡོད་ས་རེད་བ། འོ་ད་འདི་འདྲ་བྱས་ནས་དེ་རེད་ཤག་ཉ་ཡི་སྐྱོན་བརྟག་གི་ལེའུ་ལས། གསུམ་པ་འཚོ་བྱེད་སྙིང་རྗེ་སྙིང་ཆུང་རྣམས། རླུང་རྟ་ལས་འོངས་བསོད་ནམས་རྐྱེན་དབང་གིས། ཇི་འདྲ་ཆེ་ལ་ཇི་འདྲ་འཚོ་བའི་ཕྱིར། ཁ་མང་ཧ་ཅང་སྲ་བ་སྨྲ་མི་ཐུབ། སྙིང་རྗེར་ཡོད་ཀྱང་གསོར་ཡོད་པ་མང་། སྙིང་ཆུང་འཚོ་ཀྱང་བྱར་དགོས་པ་མང་། ལ་ཡང་མི་བྱེད་འཇིག་རྟེན་དག་དང་བསྟུན། ཅེས་ནས་གསུངས་བཞག་རོ། འདི་གསུངས་ཡོད་དུས་ད། ཉེན་ཁ་ཆེ་བ་ཡིན་པ་ཡིན་ནའི་ལས་ཅིག་གི་སོ་སོས་རིག་པ་སྒྲིམ་དགོས་པ་རེད། ཅིག་གི་ཉེན་ཁ་ཆུང་ཆུང་འདྲ་པོ་ཡིན་པ་ཡིན་ནའི་དེ་འཐུས་ཤོར་དང་དེ་འདྲ་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད། ད་གང་ལྟར་ཅི་ད་ནས་སྨན་པས་གནད་འགག་འདྲི་ས་འདྲ་བོ་དེ་བོད་ཀྱི་ན་ཚ་ཆེན་པོ་ཡིན་པ་ཡིན་ནའི་རེད། ཆུང་ཆུང་ཡིན་པ་ཡིན་ནའི་རེད། ཁོ་རང་ནད་ཆགས་བསྡད་ཡོད་རེད་བ། ཁོ་སྡུག་བསྔལ་སེལ་བྱེད་ཀྱི་རྒྱུ་ཆགས་ཡོད་དུས་སྡུག་བསྔལ་སེལ་བྱེད་ཀྱི་རྒྱུ་དང་གི་དེ་ལ་ང་ཚོས་ག་དུས་ཡིན་པ་ཡིན་ན་ལས་ཆེ་བ་ཡིན་པ་ཡིན་ན་ལས་ཁྱོད་སྤྱོད་ལམ་དང་དེ་ཚོ་བསྟེན་སྟངས་དེ་ཚོ་ཡག་པོ་ལབ། སྨན་ཟ་སྟངས་དེ་ཚོ་ཡག་པོ་བྱས་ནས་ལབ། འོ་ད་དེ་ཚོ་ལབ་ཡིན། ཡང་ཆུང་ཆུང་ཅིག་ཡིན་པ་ཡིན་ན་འཐུས་ཤོར་མ་ཤོར་ཅིག་ཨ་ས་ང་ཚོའི་ཆམ་པ་དེ་ཚོ་ཡིན་པ་ཡིན་ན་མཚམས་མཚམས་ཆམ་པ་སྐྱུང་ཤོར་དེ་འདྲ་ཡོང་གི་ཡོད་རེད་བ། ཆམ་པའི་རྗེས་ལ་གཉིད་ཁུག་པ་དང་གཅིག་གཉིད་ཁུག་ཚར་བའི་རྗེས་ལ་དེ་ནས་ཅིག་གི་ཆོས་ཉོ་ཡ་ལ་སོགས་པ་འོ་ད་དེ་ཚོ་བྱས་པ་ཡིན་པ་ཡིན་ན་དེ་ནས་ཆམ་པ་དེ་ཚོ་ཡིན་པ་ཡིན་ན་ཡང་མི་ཤི་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཡོང་གི་ཡོད་དུས་དེ་ནས་སྤྱོད་ལམ་དང་གཅིག་ཟས་དང་གཉིས་སྨན་དང་གསུམ་ཚང་མ་ཅི་ད་ནས་ད་ཅིག་གི་ན་ཚ་ཅི་ད་ནས་ཤུགས་ཆེ་བ་དང་ཆུང་བ་མ་ཡིན་པ་ཆུང་བ་ལ་མ་ལྟོས་པ་བྱས་རང་ཉིད་ཀྱི་རིག་པ་སྒྲིམ་ས་དེ་ཚང་མ་ལ་གཅིག་གྱུར་བྱས་ནས་རིག་པ་སྒྲིམ་དགོས་རེད་བྱས་ནས་གསུངས་བཞག་འདུག་བ། སྙིང་རྗེ་ཡོད་ཀྱང་གསོར་ཡོད་པ་མང་བྱས་ནས་ད་ཉེན་ཁ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ག་འདྲ་འདུག་ག་བྱས་ན་གསོ་ཐུབ་ཀྱི་རེད། ད་རིག་པ་སྒྲིམ་ཤོག་ཨ་བྱས་ནས་རེད་བ། ལྷག་པར་དུ་འདི་འདྲ་ཡིན་ས་རེད། ད་ཅི་ད་ནས་ཆོས་ཤེས་ཡོན་གྱི་མི་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཁྱད་པར་སྐྱེ་མི་འདུག་ཨ། ཅིག་གིས་ད་འདི་འདྲ་ཡིན་དགོས་པ་རེད། ང་ཚོས་ཅིག་ད་སྒོམ་སྒོམ་སྒོམ་བྱས་མྱོང་བསྡད་དེ་རེད། ད་ཤི་ཡས་རེད་ཤག་ཟེར་བཤད་བསྡད་དེ་རེད་བ། རྡོག་རྩ་སྒྲིལ་ཡས་ཀྱི་གནད་འགག་འདྲ་བོ་ཆགས་བསྡད་ཡོད་རེད་བ། ཅིག་གིས་བསམ་བློ་ཅིག་གིས་ཆོས་ལ་བཏང་ཐུབ་ཡས་འདྲ་བོ་ཡིན་པ་ཡིན་ན་ད་ཡག་པོ་འདྲ་བོ་བཏང་ཐུབ་ན་རེད། ད་ཡག་པོ་འདྲ་བོ་བཏང་ཐུབ་པ་ཡིན་པ་ཡིན་ན་སྐྱེས་པ་ལ་གྲངས་ཡོད་མ་རེད། ཤི་བ་ལ་གྲངས་ཡོད་མ་རེད། རེད་བ། ཁོ་ཤི་ཡས་རྗེས་ལ་ཧོན་ཐོར་ཡས་སུ་སྐྱེས་ཡོད་མ་རེད་བ། ཡིན་པ་ཡིན་ནའི་ཤི་སྟངས་དེ་ རྣམ་པ་ཡག་པོ་ཅིག་ཤེས་དགོས་པ། ད་གང་ལྟར་རྣམ་པ་ཡག་པོ་ཅིག་ཤེས་དགོས་དུས་རུ་ད་ཆོས་མི་ཤེས་མཁན་དེ་ཚོ་ལ་གལ་སྲིད་ཁྱེད་རང་ཤི་ཡ་རེད་ཤག་ཟེར་བྱས་ནས་བཤད་པ་ཡིན་པ་ཡིན་ན། ན་ཚ་འདིའི་སྒང་ལ་དེ་སྡུག་བསྔལ་ཐོལ་པ་ཅིག་ཆགས་ཡོང་དགོས་རེད། ཡོང་དགོས་པ་རེད་བ། དེ་སོང་དུས་ཅིག་གི་ཁ་དམར་ཇི་ལྟར་ནས་ཤུགས་ཆེན་པོ་དེ་འདྲས་བལྡགས་པ་ཡིན་པ་ཡིན་ན། སྨན་པས་ཇི་ལྟར་ནས་རྒྱུ་ག་རེ་བསག་དགོས་པ་རེད་བྱས་ན། ངན་སོང་སྐྱེ་ཡའི་རྒྱུ་བསག་གི་ཡོད་རེད། འདུ་འཛི་རིགས་དེ་ཚོ། ད་ཅིག་གི་ཁ་ཤས་ཡང་འདི་འདྲ་ཡོད་རེད་བ། ཅིག་ཉམས་ལེན་ཤུགས་ཆེན་པོ་བྱས་དེ་ཡན་ཅིག་བྱས། ད་ག་འདྲ་འདྲ་པོ་རེད་འདུག་གས། གཟུགས་པོའི་གནས་སྟངས་དེ་ཚོ་ག་འདྲ་རེད་འདུག་གས། ད་ཅིག་མགྱོགས་པོ་ཤི་ས་རེད་པས། ད་ཅིག་མདོ་སྒྲིལ་ཁྱད་པར་འདུག་ཟེར་བཤད་པ་ཡིན་པ་ཡིན་ན། ད་ཅི་ལྟར་ནས་མདོ་སྒྲིལ་ཨ་ཟེར་བྱས་ནས་ད་སྨོན་ལམ་ཡག་པོ་རྒྱབ་ཤོག་ཟེར་བཤད་པ་ཡིན་པ་ཡིན་ན། ཁོ་ཅི་ལྟར་ནས་བསམ་བློ་བཏང་ཡ་དང་དེ་ཚོ་ཁྱད་པར་ཡོད་རེད་བ། འོ་ད་དེ་ཚོ་ཅི་ལྟར་ནས་སྙན་བརྒྱུད་དེ་ཚོ་ཡིན་པ་ཡིན་ན་དེ་བྱ་ར་ཡིན་གཅིག་མིན་གཅིག་དགོས་ཀྱི་རེད་ཟེར། དུས་རྟག་ཏུ་དེ་ཅི་ལྟར་ནས་ལྷོད་གཡེང་དུ་མ་སོང་བ་བྱས་བྱས་དེ་བརྩོན་པས་སྒྲིམ་དགོས་ཀྱི་རེད་བྱས་ནས། ལ་ཡང་མི་བྱེད་འཇིག་རྟེན་རྟག་ཏུ་འགྲོས། བྱ་བ་གང་དང་གང་བྱེད་པ་ཡིན་པ་ཡིན་ན་དེ་མི་ཆོས་པ་དང་དེ་མཐུན་པ་ཞིག་བྱེད་དགོས་ཀྱི་རེད་བྱས་ནས་གསུངས་བཞག་འདུག། ད་སྨན་པའི་ཡིད་ཀྱི་ལས། ད་འདི་ན་མང་ཅིག་གིས་ཏོག་ཙམ་ད་བཤད་ཁག་པོ་འདྲ་ཞིག་ཉར་ས་རེད་དྲན་གྱི་འདུག། ཅིག་གིས་ང་ལ་སྨན་པའི་ཡིད་ཀྱི་སྤྱོད་པ་དང་དེ་ཚོ་བཤད་པ་ཡིན་པ་ཡིན་ན། དེ་ནི་སངས་རྒྱས་ལ་ཀ་ཁ་ཁྲིད་ཡོང་ཟེར་བ་ཞིག་ཆགས་ཡོང་གི་འདུག་སྟེ། ངས་ཅིག་གིས་ད་འདི་ན་མང་གང་འཇོན་འཇོན་འདྲ་བོ་བྱས་རེད་བ། གང་འཇོན་འཇོན་འདྲ་བོ་བྱས་ད་མང་ཚིག་འགྲེལ་རྒྱག་གི་ཡོད་རེད་མ་གཏོགས། ཅིག་གིས་ཡང་ཅིག་གིས་ང་ལ་འདི་ཡོད་མ་རེད། ད་ཉམས་ལེན་ཡོད་མ་རེད། ཉམས་ལེན་མེད་པའི་ཨེམ་ཆི་ཆགས་ཡོད་རེད། ད་ང་ཚོ་སྨན་པའི་འདི་གི་ནང་ལ་ཡོང་གི་ཡོད་པ། སྨན་པའི་དབྱེ་བའི་ནང་ལ་སྨན་པ་བླ་ན་མེད་པ། སྨན་པ་ཁྱད་པར་བ་ཟེར་ནས་སླེབས་ཀྱི་ཡོད་རེད་བ། ཁྱད་པར་བ་ཟེར་ཡོང་གི་ཡོད་དེ། ད་ང་ཚོ་ཅིག་གི་ཁྱད་པར་བ་གསུམ་གྱི་ནང་ནས་དེ་ནི་སྣ་རིག་བྱེད་འཆང་ལས་ཁུངས་འགྲོ་བའི་གཉེན་ཟེར་བཤད་དེ། དེ་རུ་སྣ་རིག་སྣང་བ་རིགས་ཀྱི་བདག་པོའི་སྨན་པ་མིན་པ་བྱས། ད་བྱེད་འཆང་ཟེར་བྱས་ནས་བྱེད་འཆང་སྨན་པ་ཡིན་ཟེར་བཤད་དགོས་རེད་དེ། བྱེད་འཆང་སྨན་པ་དག་གི་ཁག་པོ་རེད་ཟེར་རེད་ཤག། སྨན་པའི་སྐྱོན་13་ལ་བལྟ་བ་ཡིན་པ་ཡིན་ན་རེད་ད། རྗེ་བཙུན་མི་ལ་རས་པས་འདི་འདྲ་གསུངས་བཞག་འདུག་བ། ཕ་ཡོད་དུས་བུ་མེད། བུ་ཡོད་དུས་ཕ་མེད། གཉིས་ཀར་འཛོམས་པའི་དུས་མེད་ཟེར་ནས་གསུངས་བཞག་འདུག་བ། ཅིག་གི་གཞུང་ལུགས་ཡག་པོ་ཡོད་མགྱོགས་ཀྱི་ཨེམ་ཆི་ཅིག་ལ་ཉམས་ལེན་གནད་འགག་གཏོང་གི་དེ་ཡོད་མ་རེད། ཉམས་ལེན་ཡག་པོ་ཡོད་བསྡད་མགྱོགས་གཏོང་གི་དེ་ལ་ཡང་ཚིག་སྦྱོར་གཏོང་གི་དེ་མང་སྐྱོར་ཤོག་ཟེར་བྱས་པ་ཡིན་པ་ཡིན་ན། ཚིག་སྦྱོར་དེ་ཚོ་སྐྱོར་ཡ་ཡོད་མ་རེད། གཞུང་གི་གནད་འགག་དེ་ཚོ་སྐྱོར་ཡ་ཡོད་མ་རེད། དེ་སོང་དུས་ད་འདི་འདྲ་འདྲ་པོ་ཆགས་ཀྱི་ཡོད་རེད་དེ། ད་ངས་མ་བཤད་ཡས་དེ་ད་རྗེ་བཙུན་མི་ལ་རས་པས་གསུངས་པ་དེ་ནང་བཞིན་བྱས། གཞུང་གི་གནད་འགག་ཁོ་རང་མ་བཤད་བཞག་པ་ཡིན་པ་ཡིན་ན་ལག་ལེན་ལ་ང་ཡོད་མ་རེད། ད་ཟི་རོ་རེད། པད། དེ་སོང་དུས་ཁྱེད་རང་ཚོ་ངས་མ་བཤད་ཡས་གཏོང་གི་དེ་ད་གཞུང་ལ་ག་རེ་ཡོད་པ་གཞི་བཞག་མ་འདུག་ག་རེ་མ་བཤད་ཀྱི་ཡོད་རེད་མ་གཏོགས། ཅིག་གི་ང་རང་གི་ཅིག་གི་དེའི་རྒྱུད་ལ་རེད་བ། ད་སེམས་ཀྱི་ངོས་ལ་ཅིག་གི་ད་སེམས་པ་ཆུང་ཆུང་འདྲ་པོ་ཡོད་རེད་ཟེར་བཤད་པ་ཡིན་པ་ཡིན་ན་ཕལ་ཆེར་ཉན་འགྲོ་རེད་བ། གཞན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་དེ་ཚོ་ད་བེད་ཐག་རིང་པོ་རེད། ཐག་རིང་པོ་རེད། དེ་ཚོ་ཐག་རིང་པོ་རེད། ད་དེ་སོང་དུས་བཤད་ཡས་ཟེར་སྐད་མེད། དེ་སོང་དུས་ད་བྱ་བྱེད་སྨན་པའི་ལེའུ་ནས་ཡིད་ལས་མི་འཕྲོད་བརྩོན་པས་སྲུངས་ཤིག་ཞེས་བྱས་ནས་ཅེས་པ་ལྟར། དང་པོ་ནད་སློང་བའི་རྒྱུ་བརྟག་དགོས་པ་རེད། དེ་ནས་མཚན་ཉིད་རྟགས་སྒོ་ནས་བརྟག་དགོས། དེ་ནས་ཕན་གནོད་སྒོམ་པའི་སྒོ་ནས་བརྟག་རྗེས། དེ་ནད་གང་ཡིན་པ་ལེགས་པར་བསྟེན། གཏན་ལ་ཕོག་ཚར་བའི་རྗེས་ལ་དེ་ནས་ནད་སྟོབས་ཆེ་ཆུང་དང་སྐམ་པ་དང་ལྡན་འདུས་ལ་སོགས་པ་གསོ་ཚུལ་གྱི་རིམ་པ་གཏོང་གི་དེ་ལ་དེ་ས་མདའ་བཏང་བ་ལ་སོགས་པའི་གནོད་བྱ་ཡུལ་དུས་རང་བཞིན་ན་ཚོད་དང་གནས་གང་གནས་དང་མི་འཕྲོད་ཉམས་རྟོགས་ལ་སོགས་པ། འོ་ད་འདི་ག་དེ་ཆོས་10་ལ་ཕར་སྦྱར་ནས་དེ་ནས་བརྟག་བྱས། བརྟག་ཚར་བའི་རྗེས་ལ་དེ་གསོ་ཚུལ་དགུ་དེ་གཏན་འབེབས་བྱས་པའི་རྗེས་ལ་དེ་རླུང་མཁྲིས་བད་ཀན་ད་འདི་ག་དེ་ལ་དེ་ཟས་སྤྱོད་སྨན་དཔྱད་བཞིའི་གསོ་ཐབས་ཀྱི་རིམ་པ་འདི་ག་དེ་ནི་གསོ་བ་རིག་པའི་དེ་གཞུང་ལུགས་དང་བཅས་པ་དེ་ཡིད་ལ་སེམས་ཤིང་མ་འཁྲུལ་བའི་བརྩོན་པས་ལས་དང་བྱ་བ་གང་ལ་ཡང་དེ་བསམ་བློ་ཞིབ་མོའི་བློ་ཡིས་ད་ལེགས་ཉེས་ཀྱི་དེ་ནི་ཞིབ་པ་སྔོན་དུ་བཏང་ལ་དེ་ནི་དཔྱད་དགོས་ཀྱི་ཡོད་པ་རེད། འདི་གསུངས་དུས་ད་འདི་ལས་ཆགས་ཀྱི་འདུག་བ། སྨན་པའི་ཡིད་ཀྱི་སྤྱོད་པ་འདྲ་བོ་དེ་ཡིད་ལས་མ་འཕྲོད་བརྩོན་པས་སྲུངས་ཤིག་ཞེས་ཟེར་བྱས་ནས་ད་ཅིག་གི་ད་ཡིད་ད་གའི་འདི་འདྲ་འདྲ་བོ་ཞིག་དགོས་ཀྱི་ཡོད་རེད་བ། ཅིག་གི་ད་ད་ཅི་གོང་དུ་བཤད་ཟིན་པ་དང་གི་དེ་བྱས། ཚད་མེད་བཞི་དེ་ནི་བློ་ལ་སྐྱེས། དེ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་བསྡད་པ་ད། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ཡོད་བསྡད་པ་དང་གི་དེ་གི་སྒང་ལ་དེ་ནི་ཡིད་དེ། གཙོ་བོ་ད་ཡིད་ཆགས་བསྡད་རེད་བ། ཡིད་ཆགས་བསྡད་རེད། ཡིད་ཆགས་བསྡད་ཀྱི་དེ་རིག་པ་སྒྲིམ་ས་འདྲ་བོ་དེ་ཡིད་ཀྱི་ཆགས་བསྡད་དགོས་རེད་བ། ཡིད་ཀྱི་ཆགས་བསྡད་དུས་ཡིད་དེ་ག་རེ་དགོས་པ་རེད་ཟེར་ན། དང་པོ་ནད་སྣང་སའི་ཅིག་དང་ནས་སློང་མཁན་འདྲ་བོ་ག་རེ་འདུག་གས། དེ་ནས་རྟགས་དང་དེ་ག་དེ་ག་འདྲ་ཞིག་ཡོང་གི་འདུག་གས། ད་དེ་ག་ཅིག་གི་ཇུས་གཏོགས་འདྲ་བོ་ག་རེ་བྱས་ན་ཡག་ག་འདུག་གས། སྨན་བཏང་ཡས་ཡིན་པ་ཡིན་ན་སྨན་དེ་ཐང་བཏང་དགོས་འདུག་གས། ཕྱེ་མ་བཏང་དགོས་འདུག་གས། རིལ་བུ་བཏང་དགོས་འདུག་གས། འོ་ན་མཁལ་ཁྲག་བཏང་དགོས་འདུག་གས། འོ་ན་སྨན་ཆང་བཏང་དགོས་འདུག་གས། འོ་ད་འདུ་ཚོད་རིགས་དེ་ཚོ་བཏང་ཡ་ལ་སོགས་པ། ཡང་ན་ཞི་བྱེད་ཀྱི་སྦྱོར་བ་བཏང་མཁན་དེ་གས་གལ་སྲིད་མ་ཕན་པ་ཡིན་པ་ཡིན་ན་སྦྱོང་བྱེད་ཀྱི་གཉེན་པོ་ག་རེ་བསྟེན་དགོས་རེད། སྦྱོང་བྱེད་ཀྱི་གཉེན་པོ་བཏང་མཁན་དེ་གས་མ་ཕན་པ་ཡིན་པ་ཡིན་ན་དེ་ནི་ཡང་གཅིག་གི་དཔྱད་ཀྱི་སྒོ་ནས་དེ་སྦྱང་དཔྱད་དགོས་ཀྱི་འདུག་གས། བཙོ་དཔྱད་དགོས་ཀྱི་འདུག་གས། འོ་ད་འདི་གས་དེ་བཏང་། འོ་ད་འདི་གས་དེ་གི་ལོག་གནོན་དང་བཅས་པ་དེ་ནི་ཚུལ་བཞིན་ཡིད་ལ་བསམ། ཚུལ་བཞིན་ཡིད་དུ་བསམ་ཚར་བའི་རྗེས་ལ་དེ་ནི་གསོ་ཚུལ་གྱི་རིམ་པ་བཏང་མཁན་དེ་གས་ད་ནད་དེ་ད་ལྟ་ཇི་ལྟར་ནས་ནད་དེ་འདི་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ནད་དེ་འདི་འདྲའི་འདྲ་བོ་ཅིག་འགྲོ་ཚར་བའི་རྗེས་ལ་དེ་བཅོས་ཚུལ་གྱི་རིམ་པ་དག་གི་ཡང་དེ་ཁ་ཕྱོགས་འདི་འདྲའི་འདྲ་བོ་ཅིག་ལ་བསྒྱུར་གྱི་ཡིན་བསམ་པའི་ཅིག་གི་དེ་ཅི་ལྟར་གོ་བ་རེད་བ། སོ་སོས་ཅིག་གི་ནད་དེ་འདྲ་བོ་ཅིག་བྲིས་པ་ཡིན་པ་ཡིན་ན་ང་ཚོས་འདི་འདྲ་ཞིག་ཡོང་གི་ཡོད་རེད་བ། ནད་གཞི་དང་པོ་དེ་འདྲ་བོ་བྱས། ན་ཚའི་བརྒྱུད་རིམ་འདྲ་བོ་བྱས། དེ་སློང་མཁན་དངོས་དེ་བྱས། སློང་མཁན་དངོས་དེ་ཚོ་ལ་འདུག་ག་རེ་བྱས་པ་ཡིན་པ་ཡིན་ན་སློང་མཁན་འདུག་ག་རེ་ལྟ་ཚར་བའི་རྗེས་ལ་དེ་རྩ་རྒྱུས་འདྲ་བོ་ག་འདྲ་ཐར་གི་འདུག་གས། དེ་ཆུ་མདོག་འདྲ་བོ་དེ་ཚོ་ག་ཚོད་རེད་འདུག་གས། དབང་པོ་ལྔའི་དེ་ནི་བརྟག་དཔྱད་འདྲ་བོ་ག་རེ་འདུག་གས། འདང་གི་དེ་གཅིག་ལྟ། དབང་པོ་ལྔའི་བརྟག་དཔྱད་དེ་ཚོ་འདུག་ག་རེ་བལྟ་ཚར་བའི་རྗེས་ལ་དེ་ནི་ན་ཚ་འདང་གི་དེ་མི་སྒེར་བརྟན་པོའི་འདྲ་བོ་འདུག་ག་རེ་བྱུང་ཚར་བའི་རྗེས་ལ་རེད་ད། དེ་ནི་ན་ཚ་དེ་དེ་ནི་བཅོས་པའི་བརྒྱུད་རིམ་ཐོག་ལ་དེ་ནི་ད་འདི་འདྲ་ཡོང་གི་རེད་བ། ཇི་ལྟར་ནས་ཁྱེད་རང་ཚོས་ད་ནད་ཐོག་ལ་ཞུགས་ཡོད་དུས་འདུག་སེ་གཏན་འཁེལ་ཡོད་རེད། གལ་སྲིད་རེད་ད། མཁལ་གྲང་ད་མཁལ་མ་ལ་གྲང་བ་ཞུགས་པ་འདྲ་བོ་བྱས་བཞག་ད་རེད་བ། མཁལ་མ་ལ་གྲང་བ་ཞུགས་བསྡད་པ་འདྲ་བོ་བྱས་བཞག་པ་ཡིན་ན་ད་ད་ལྟ་ང་ཚོས་སེ་འབྲས་ཉིས་སྐྱེས་ལ་སོགས་པ་བཏང་། སྦལ་སམ་ལ་སོགས་པ་བཏང་། དྲོད་སྨན་འདྲ་བོ་ཞིག་འདུག་ས་རེ་བསྟེན་པ་ཡིན་པ་ཡིན་ན་རེད་ད། དྲོད་སྨན་འདྲ་བོ་འདུག་ས་རེ་བཏང་པ་ཡིན་པ་ཡིན་ན་ཡང་མཚམས་གཅིག་འདི་འདྲ་ཡོང་གི་རེད་བ། མཆིན་པ་ལ་དེ་ནི་གཅིག་ཡང་མིག་དམར་པོ་ཆགས་ཡ་དང་འདུག་སེ་ས་རབ་འདུག་སེ་གལ་སྲིད་ཡོང་གི་ཡོད་པ་ཡིན་པ་ཡིན་ན་སྨན་དེ་གི་གཅིག་ཞོ་རྒྱག་འདྲ་བོ་གཅིག་གི་ཐོག་ལ་གཞན་དག་དེ་ལ་གཟུགས་པོ་འདྲ་བོ་ག་རེ་ཡོང་གི་འདུག་གས། འདི་ཚོ་ལྟ་དགོས་པ་རེད་བ། གཟུགས་པོ་གལ་སྲིད་ཉེན་ཁ་འདྲ་བོ་ཅིག་སླེབས་ཀྱི་འདུག་འདུག་ན་སྨན་དངོས་གནས་དྲང་གནས་ཀྱི་སྨན་གཏོང་མཁན་དེ་བཏང་ཡ་འདྲ་བོ་དེ་ང་ཚོས་ཅིག་གི་མཁལ་མའི་གྲང་བ་དེ་ལ་བཏང་གི་ཡོད་རེད་དེ། གཟུགས་ལ་མཆིན་པ་ཕ་གི་ལ་ཕོག་ཡོང་དུས་ཡང་ཅིག་གི་སྨན་བཏང་ཡ་གཏོང་མཁན་དེ་ཏག་ཏག་ཕ་གི་ལ་བཏང་དགོས་ཀྱི་ཡོད་རེད་དེ། ཕ་གི་སྨན་དེ་ལ་ན་ཚ་བཏང་མཁན་ཅིག་ད་གཉེན་པོ་སྨན་བཏང་ཡས་བཏང་མཁན་དེ་ཅུང་ཟད་ཕོག་ཐུག་འདྲ་པོ་ཡོང་གི་ཡོད་པ་ཡིན་ན་ཡང་གཟུགས་པོ་ལ་དེ་སྨན་གཞན་དག་བཏང་མ་ཐུབ་ནས་ལས་མཚམས་མཚམས་དེ་གཡུ་ཡི་ཉེན་ཁ་ལ་སོགས་པ་འདུག་སེ་བཏང་ཡས་སུ་ར་འདི་འདྲ་ཡོང་གི་ཡོད་རེད་བ། དེ་འདྲ་ཡོང་གི་ཡོད་དེ་ད་ཤོ་ཏོག་དེ་དེ་རེད། ད་འདི་འདྲ་ཡོང་གི་ཡོད་རེད་བ། ཡང་མཁྲིས་པའི་སྨན་འདྲ་པོ་ཆ་བཞག་པ་ཡིན་པ་ཡིན་ན་མཁྲིས་པའི་སྨན་དེ་ཚོ་ང་ཚོས་ཅི་ལྟར་ནས་བཏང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 ་བྱས་དང་པོ་ཅི་ལྟར་ནས་ཅིག་གི་དྲོད་ནི་ཞེ་དྲག་གིས་བཏང་ཐུབ་ཀྱི་མ་རེད། ད་མཁྲིས་པའི་སྨན་དེ་ཚོ་ལས་དྲོད་འདྲ་པོ་གལ་སྲིད་བཏང་པ་ཡིན་ན་དེ་འཕར་འཁྲུག་དང་གཅིག་བྱས། དེ་ག་ན་འཇུ་བ་དང་དེ་ཚོ་སླེབས་ཀྱི་རེད་བ། ཅུང་ཟད་དྲོད་སླེབས་ཀྱི་རེད་བ། དེ་ཚོའི་སུ་རབ་དེ་ཚོའི་དྲོད་ཤུགས་ཆེན་པོ་ད་རྒྱས་ཡོད་མ་རེད། དེ་མང་ཆེ་བ་དེ་གསེར་མདོག་ལྔ་པའི་སུ་རབ་དེ་ཚོ་དང་གསེར་མདོག་11་ཟེར་དེ་ད་བརྒྱད་པ་དང་དེ་དུས་དབང་དགུ་པ་དང་དེ་ཚོའི་རིགས་དེ་ཚོ་དགེ་སྡིག་དང་དེ་ཚོའི་རིགས་དེ་ཚང་མ་ཅི་དང་བསིལ་རྐྱང་རྐྱང་རེད་བ། འོ་ད་འདི་འདྲའི་བཏང་ཡོང་དུས་རེད་ད། ཡང་ཕོ་བ་དང་ཅིག་མཁལ་མ་དང་དེ་ཚོ་ལ་ཞུ་དོགས་དེ་ཡོང་གི་ཡོད་རེད་བ། སོ་སོའི་གི་རིམ་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ལྟ་ཅིག་གི་ན་ཚ་འདི་ག་དེ་ལ་གཉེན་པོ་འདི་ག་དེ་བཏང་ནས་ཅིག་ཁ་ལག་ཅིག་བཏང་ནས་སྐྱོ་མོའི་ལག་ཡ་དང་ཅིག་གི་འདུག་སེ་ཆགས་ཀྱི་འདུག་ད། སྨན་དེ་རིམ་པ་མང་པོ་འདུག་ས་རེ་བཏང་ཡོང་དུས་རེད་ད། བཏང་ཡོང་དུས་ཞུ་དོགས་ལ་དེ་ཕོ་བ་དང་གཅིག་མཁལ་མ་དང་གཉིས། ཅིག་གི་པུས་མོ་དང་གསུམ། འདི་ཚོ་ལ་རྒྱག་གི་ཡོད་པ་ཡིན་པ་ཡིན་ན་ཁྱེད་རང་གྲ་སྒྲིག་ག་རེ་ཡོད། འདི་ཚོའི་རིགས་དེ་ཚོ་ཡིན་པ་ཡིན་ན་ལས་ད་བསམ་བློ་བཏང་དགོས་པ་རེད་བ། ད་འདི་ག་དེ་བརྟག་དཔྱད་རིམ་པ་བྱས་ཚར་བའི་རྗེས་ལ་དེ་ནི་ཅིག་གི་མ་འཁྲུལ་བ་བྱས། ད་ཅིག་གི་ཁོ་རང་ཁོ་རང་ཡང་པར་ལ་འདེད་མྱོང་གི་ཡོད་རེད་བ། ང་ཚོས་ཅི་ལྟར་ནས་འདི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། ད་མཁྲིས་པ་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ལས་འདི་འདྲ་ཡོང་གི་རེད་བ། ཅིག་གི་མཁྲིས་པའི་སྨན་འདྲ་བོ་བཏང་། གསེར་མདོག་11་ལ་སོགས་པ་ད་ཏི་ཏ་བརྒྱད་པ་ལ་སོགས་པ་འདི་ཚོ་བཏང་། ཕོ་བ་དང་འདི་ཚོ་ལ་ཏོག་ཙམ་གནོད་སུ་ཐུབ་ན་ཡང་དྲོད་སྨན་ཤུགས་ཆེན་པོ་འདྲ་བོ་བཏང་པ་ཡིན་པ་ཡིན་ན་ཡང་ད་ལྟ་འགྲོ་གི་ཡོད་མ་རེད་བ། ད་ལྟ་འགྲོ་གི་མེད་དེ། དེ་ཡང་སེ་འབྲུ་ལྔ་པ་དེ་སེ་འབྲུ་དྭངས་གནས་ལ་སོགས་པ་འདི་ཚོ་ཡིན་པ་ཡིན་ན་དེ་ནི་གུར་གུམ་དེ་ཤུགས་ཆེ་ཙམ་བརྒྱབ་རེད་བ། གུར་གུམ་དེ་དོད་པའི་ནས་དེ་ནས་པི་པི་ལིང་དང་འདི་ཚོའི་རིགས་འདི་ཚོ་ཅུང་ཟད་མར་བཅག་བཞག་འགྲོ་གི་ཡོད་རེད་བ། འདི་ཚོ་བཅག་འདི་ཚོ་ད་ལྟ་སེ་འབྲུ་ཤིང་རྩ་གསུམ་མའི་པི་པི་ལིང་བྱས་ནས་གུར་གུམ་ནས་སེ་འབྲུ་ལྔ་པ་དེ་བྱས་ནས་གསུངས་ཡོད་རེད་བ། པི་པི་ལིང་དང་འདི་ཚོའི་རིགས་འདི་ཚོ་མར་བཅག་དེ་ནས་གུར་གུམ་དེ་ཡར་དོད་པའི་བསྣན་པ་ཡིན་པ་ཡིན་ན་དེ་ནས་ཡང་ཅིག་གི་མཆིན་པ་དང་མཁྲིས་པ་དང་འདི་ཚོ་ལ་མ་གནོད་པ་བྱས་འདི་འདྲ་ཡོང་གི་ཡོད་རེད་བ། འོ་ད་འདི་འདྲ་གསུངས་དུས་འོ་ད་འདི་ཚོ་གཏན་འཁེལ་གནང་དགོས་ཀྱི་ཡོད་རེད་དྲན་གྱི་འདུག་དེ་ནས་འདི་འདྲ་ཡོང་གི་རེད་བ། ཡང་ང་ཚོས་ཡང་གནད་འགག་གཅིག་ག་རེ་མཐོང་གི་རེད་ཟེར་ན། སྟོབས་ཆེན་ནད་ལ་དེ་ནི་གཉེན་པོ་སྟོབས་ཆེན་དགོས་པ་རེད། སྟོབས་ཆུང་ནད་ལ་གཉེན་པོ་སྟོབས་ཆུང་དགོས་པ་རེད་བ། ཤི་བསད་ཡས་ལ་སྟ་རེ་དགོས་མ་རེད་བ། ཤི་བསད་ཡས་ལ་སྟ་རེ་དགོས་མ་རེད། གཅིག་གིས་གླང་ཆེན་བསད་ཡས་ལ་ཅི་ལྟར་ནས་ ཅིག་གི་མདེའུ་འདི་འདྲས་སུ་ཤོད་བསྡད་པ་ཡིན་ན་གླང་ཆེན་གསོད་ཐུབ་ཀྱི་མ་རེད་བ། དེ་གསུང་དོན་ཅིག་གི་ནད་སྟོབས་ཆེན་པོ་ཡོད་པ་ཡིན་པ་ཡིན་ན་ཟས་སྤྱོད་སྨན་དཔྱད་བཞི་ཡང་དེ་ཆ་བསྒྲིགས་ནས་དེ་སྟོབས་བསྐྱེད་ནས་བཏང་དགོས་ཀྱི་རེད། ཅིག་གི་ནད་སྟོབས་ཆུང་ཆུང་ཡིན་པ་ཡིན་ན་རེད་ད། ཡང་ཅིག་གི་སྨན་སྤྱི་བཏང་ནས་ཡིན་པ་ཡིན་ན་ཅིག་གི་སྔ་དྲོ་དང་བཞི། སྔ་དྲོ་དང་གཅིག་ཉིན་གུང་དང་གཉིས། དགོང་དག་དང་གསུམ། ཚང་མ་མཉམ་པོ་སྤྱི་བཏང་ནས་སྟོབས་བསྐྱེད་ནས་བཏང་དགོས་ཡ་དེ་འདྲ་ཡོད་མ་རེད་བ། འོ་ད་མདོ་རྩ་གསུང་དུས་རེད་བ། མདོ་རྩ་ཡིན་པ་ཡིན་ན་དེ་ནི་ནད་བཅུ་བཏང་མཁན་ཅིག་གི་ནད་སྤྱི་བཏང་ནས་སྟོབས་ཆེ་བ་དང་སྟོབས་འབྲིང་བ་དང་སྟོབས་ཆུང་ཆུང་བཏང་མཁན་དེ་ཅིག་གི་ང་ཚོས་གནོད་བྱ་བཅུ་དང་ལྟ་ནས་རེད་ད། གནོད་བྱ་བཅུ་དང་སྦྱར་ནས་འདང་མཁན་དེ་འདི་འདྲ་ཡིན་དགོས་པ་རེད་བ། མཚམས་མཚམས་གལ་སྲིད་ངས་དཔེ་ཆ་བཞག་པ་རེད་བ། དབྱར་ཁ་མཁྲིས་པ་ན་ཡང་ཡིན་དགོས་པ་རེད། དགུན་ཁ་མཁྲིས་པ་ན་ཡང་ཡིན་དགོས་པ་རེད། སྟོན་ཁ་མཁྲིས་པ་ན་ཡང་ཡོད་རེད་བ། འདང་མཁན་དེ་གི་ནང་ནས་གར་གནད་འགག་ཆེ་ཤོས་འདྲ་པོ་ཅིག་ཆགས་དགོས་པ་རེད་ཟེར་ཀྱང་སྟོན་ཁ་མཁྲིས་པ་ན་བ་ཡིན་པ་ཡིན་ན། དེ་ནི་འདི་སྤྱི་བཏང་ནས་གནད་འགག་ཆགས་བསྡད་ཡོད་རེད་བ། ཚ་བ་དེ་ཡིན་གཅིག་མིན་གཅིག་མར་སེལ་མ་ཐུབ་པ་ཡིན་པ་ཡིན་ན་སྟོན་ཚད་མཁྲིས་པའི་བརྒྱུད་རིམ་ཁོ་རང་ལ་བརྟེན་ནས་ཚ་བ་ཁོ་རང་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བ། དགུན་ཁའི་སུ་རབ་དེ་འདྲ་ཡིན་པ་ཡིན་ན་དེ་ནི་ནད་ཚ་བ་ཞུ་ཡོད་རེད་དེ། ནད་དེ་གྲང་བ་ཡིན་བསྡད་དུས་ཁོ་རང་ཚ་བ་དེ་སྟོབས་ཆེན་ཆུང་ཞེ་པོ་ཆགས་ཡོད་མ་རེད། ཡང་མི་ཁོ་རང་གི་རང་བཞིན་དེ་འདྲ་ཡོད་རེད་བ། མི་ཁོ་རང་གི་རང་བཞིན་དེ། མི་བད་ཀན་གྱི་མི་གཅིག་ལ་ཚ་བ་ཞུགས་པ་དང་གཅིག་མི་མཁྲིས་པའི་རང་བཞིན་ལ་ཚ་བ་ཞུགས་པ་གཉིས་དེ་ཚ་བ་ཁོ་རང་མི་འདྲ་བ་རེད་བ། མི་འདྲ་བ་རེད་བ། དེ་གསུངས་དུས་གནོད་བྱ་བཅུ་བཏང་མཁན་དེ་ཡག་པོ་བྱས་ནས་བལྟ་ནས་དེ་ནི་ནད་ཁོ་རང་གི་གཉེན་པོ་བཏང་སྟངས་བཏང་མཁན་དེ་དེ་ནི་གང་ལ་གང་ཚོད་ཀྱིས་ཅིག་གི་ཁོ་གཉེན་པོ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་ང་ཚོས་གོང་ལ་བཤད་ཟིན་པ་ནང་བཞིན་བྱས་ཤེས་གསལ་ཡ་ལ་དེ་ལྟར་ཆགས་བསྡད་པ་ཡིན་པ་ཡིན་ན་ཡང་དེ་ཡོད་རེད་བ། ང་ཚོའི་རྒྱུད་ནང་ལ་འདི་འདྲ་གསུངས་ཡོད་རེད། དཔེར་ན་བྱེ་མའི་རི་ལ་ཆུ་བུད་འདྲ་ཟེར་ནས་གསུངས་ཡོད་རེད་བ། བྱེ་མའི་རི་ལ་ཆུ་བུད་འདྲ་ཟེར་ནས་གསུངས་མྱོང་ཡ་གི་གནད་འགག་དེ་ག་རེ་གསུང་དགོས་རེད་བྱས་ན། བྱེ་མའི་སྟེང་ག་བྱེ་མའི་རི་ལ་མར་ཆུ་སྤུངས་པ་ཡིན་ན་བྱེ་མའི་རི་དེ་ཏག་ཏག་དེ་ཆུ་དེ་མར་ལྷུང་དགོས་ཀྱི་ཡོད་རེད་དེ། ཆུ་དང་བྱེ་མ་གཉིས་མར་མཉམ་དུ་ཡོང་གི་རེད་ཟེར་ནས་གསུངས་ཡོང་དུས་རེད་ད། ནད་ཕོག་པའི་རྗེས་ལ་ལུས་ཀྱི་ཟུངས་ཤོར་གྱི་རེད་ཟེར་ནས་གནད་འགག་འདྲ་པོ་དེ་འདི་གསུང་དགོས་པ་རེད་བ། དེ་གསུངས་བསྡད་དུས་ང་ཚོས་ན་ཚ་བཅོས་དགོས་པ་རེད། ཟུངས་ཕ་གི་ལ་ཏག་ཏག་བསྡད་དགོས་པ་རེད། ཅིག་གི་སྐུ་འདྲ་པོ་ཆ་བཞག་པ་ཡིན་ན་སྐུ་དེ་གའི་ནང་ལ་ཅིག་གི་རྩ་རྒྱག་པ་ལ་སོགས་པ་ཡོང་གི་ཡོད་པ་ཡིན་ན་རྩ་དེ་ཤུགས་དགོས་པ་རེད། རྩ་དེ་ཤུགས་དགོས་པ་རེད་དེ་སྐུའི་ནང་ལ་གསེར་བྱུག་བཞག་པ་ནང་གི་ཚང་མ་ཕྱིན་ཡོད་མ་རེད། ཀོ་ཡིན་ཇི་ལྟར་ཁྱེར་དྲགས་ན་སིལ་བུ་ར་ལ་བཏང་ཡོང་ཨ་ཟེར་ནས་གསུངས་ཡོད་རེད་བ། འོ་ད་འདི་ནང་བཞིན་བྱས་ནས་ཅིག་གི་གནོད་བྱ་བཅུ་དང་དེ་ཚོ་ལ་རིམ་པ་བཞིན་དུ་ལྟ་མ་ཐུབ་པ་ཡིན་པ་ཡིན་ན་གནད་འགག་འདྲ་པོ་ག་རེ་ཆགས་དགོས་པ་རེད་ཟེར་བཤད་པ་ཡིན་པ་ཡིན་ན་དེ་ནི་འདི་ཆགས་དགོས་པ་རེད། ཅིག་གི་ན་ཚ་ཁོ་རང་དང་མཉམ་དུ་དེ་ལུས་ཟུངས་དེ་བཏོན་ཚར་བའི་རྗེས་ལ་དེ་ལུས་ཟུངས་རྫོགས་ཚར་བའི་རྗེས་ལ་ན་ཚ་བཏོན་ཚར་བ་ཡིན་པ་ཡིན་ན་དེ་སྲོག་འདོར་བ་ཅིག་རེད་བྱས་ནས། འདི་གསུངས་དུས་ཅིག་གི་ཟུངས་ཡིན་གཅིག་མིན་གཅིག་ད་སྐྱོབ། ན་ཚ་བཏང་གི་དེ་བཅོས་དགོས་ཡ་བཏང་གི་དེ་དེ་རེད་ཤག་ད་གནད་འགག་འདྲ་པོ་ཆགས་ཡོང་གི་འདུག་ཨ། ད་ཐུན་མོང་བའི་ལས་བྱས། ད་ཁྱད་པར་བའི་ལས་དེ་ད་ལྟ་སྒོམ་སྤྱོད་པ་གསུམ་སླེབས་ཀྱི་འདུག་ཨ། ད་ལྟ་སྒོམ་སྤྱོད་པ་གསུམ་སླེབས་དུས་ད་ཛི་རོ་བ་འདི་འདྲ་མང་སླེབས་ཀྱི་ཡོད་ས་རེད། ད་ངས་དེ་གསོ་བ་གི་སྨན་པའི་ཁྱད་པར་གྱི་ལས་ནས་ལྟ་བ་ཕྱིན་ཅི་མ་ལོག་པ་རྣམ་པར་དག་པ་དང་། ཅིག་སྒོམ་པ་ལོག་པའི་གོ་སར་མ་ཞུགས་ཤིང་ཚད་མེད་བཞིའི་ངང་དུ་གནས་པ། སྤྱོད་པ་བླང་དོར་གྱི་གོ་མ་ལོག་པ་བཅས་རྣམ་པ་གསུམ་དེ་བྱས་ནས་གསུངས་བཞག་ལ། ད་ཅིག་གི་ལྟ་སྒོམ་སྤྱོད་གསུམ་དེ་ལྟ་བ་ཕྱིན་ཅི་ལོག་པ་ལས། ལྟ་བ་ཕྱིན་ཅི་ལོག་